མདོ་སྡེ་བ་རྣམས་ཀྱིས་ལྟ་བུ་དེ་ཁས་ལེན་ནི་རེད་གསུངས་རེད། དེ་འཕྲོས་བྱེ་བྲག་སྣ་གསུམ་གསུངས་ནས་ལྟ་བུ་བྱེ་བྲག་སྣ་བ་རྣམས་ཀྱིས་ནི་ལྟ་བུ་ད་རང་རིག་མངོན་སུམ་དུ་ལྟ་བུ་ད་རེས་བྱེ་བྲག་སྣ་བས་ལྟ་བུ་ཁས་ལེན་ནི་མ་རེད། དེ་མ་གཏོགས་པ་གཞན་པ་ཆ་ག་ལྟ་བུ་ད་རེས་དེ་ཁས་ལེན་རེད། ད་དེ་ཡང་བྱེ་བྲག་སྣ་བ་རྣམས་ཀྱིས་ཡང་རང་རིག་མངོན་སུམ་གྱི་དོན་དུ་བྱེ་བྲག་སྣ་བས་ཡང་ལྟ་བུ་ཁས་ལེན་དགོས་འདྲི་ལྟ་བུ། བདག་གི་རྒྱུད་ལ་འདོད་ཆགས་དང་ཞེ་སྡང་ལ་སོགས་པ་སྐྱེས་དང་མ་སྐྱེས་རང་གི་ལྟ་བུ་ད་གསལ་བོར་ཧ་གོ་ནི་རེད། དེ་ཕྱིར་ན་དེ་ཧ་གོ་འདྲི་ད་ནི། ད་ནི་ད་དོན་མྱིང་དེ་ལྟ་བུའི་བཏགས་ནི་མ་རེད། དེ་ཡིན་ཟིག་གི་ལྟ་བུ་དེ་དབང་མངོན་དུ་ལྟ་བུ་ད་རེས་འདི་ཡིད་མངོན་འདི་ད་རེས་འདི་ཁས་མི་ལེན་རེད། ད་རེས་ཆེན་གོ། བྱེ་བྲག་སྣ་བ་རྣམས་ཀྱིས་བརྩིས་ནས་ན་དེ་རང་རིག་མངོན་སུམ་དུ་དེ་ཁས་ལེན་ནི་མ་རེད། རང་རིག་མངོན་སུམ་ཁས་ལེན་ནི་མ་རེད། དེ་ལས་གཞན་རྣལ་འབྱོར་མངོན་སུམ་ནི་ཁས་ལེན་ནི་རེད། དེ་འཕྲོས་དོན་རིག་མངོན་སུམ་ནི་ཁས་ལེན་ནི་རེད། དེ་འཕྲོས་དེ་ན་ཡིད་མངོན་ཁས་ལེན་ནི་རེད་ཟེར་ན་ད་ཡིད་མངོན་ཡང་དེ་ཁས་ལེན་དགོས་ཟེར་འདྲི་བྱེ་བྲག་སྣ་བས་བརྩིས་ན། དེ་དགོས་ན་མངོན་པ་མཛོད་རྩ་འགྲེལ་གཉིས་ཀའི་ནང་ན་ནི་དེ་དེ་ཡིད་མངོན་ཟིག་བཤད་པ་ཁ་ཟེར་ན་ད་མངོན་པ་མཛོད་ཀྱི་རྩ་བ་དང་ནི་དེ་རང་འགྲེལ་འགྲེལ་བཤད་དང་བཅས་པ་རྣམས་ཀྱི་ནང་ན་ནི་ཡིད་ཤེས་རྟོག་བཅས་དེ་གཟུགས་འཛིན་ཡིད་མངོན་དང་ནི་དེ་དེ་སྒྲ་འཛིན་ཡིད་མངོན་ནི། དེ་ལྟ་བུའི་དེ་ཡིད་མངོན་དུ་དེ་དེ་བཤད་ཡོད་ནི་མ་རེད་དེ། བཤད་ཡོད་ནི་མ་རེད། ད་ནི་ད་འོན་ཀྱང་དེ་འདྲ་དེ་འདི་ཡིད་མངོན་དུ་ནི་ཁས་ལེན་དེ་དེ་དགོས་དགོས་འདྲེ་སོང་རེད། དེ་ཡིད་མངོན་དུ་ཁས་ལེན་དགོས་འདྲེ། རྫས་གོ་རིམ་པའི་དེ་སྒྲུབ་པ་ཁས་ན་དེ་གོ་རིམ་པའི་དེ་ཆེ་བའི་སྒྲུབ་འདྲེ་ཟེར་ན་ཁས་ལེན་དགོས་སྐྱིད་པོ་ཆེ་བ་རོགས་ཟེར་ན་ད་བྱེ་བྲག་སྣ་བ་རྣམས་ཀྱིས་ཀྱང་གསར་ཁ་མ་བཏོད་ཀྱང་ནི་ཡིད་ཀྱི་དབང་པོ་བཤད་པའི་གནས་སྐབས་ན་དྲུག་པོ་འདས་མ་ཐག་པ་ཡི་རྣམ་ཤེས་གང་ཡིན་དེ་ཡི་དབང་རྫས་དེ་དེ། དྲུག་པོ་རྫས་ཀྱི་དབང་དེ་དེ་རྣམ་ཤེས་དྲུག་པོ་དེ་ནི་དེ་དེ་འདས་པ་དེ་ཟེར་འདྲེ། དེ་ཡིན་ན། དེའི་ནང་གི་དེ་ད་རེས་དེ་ཡིད་ཀྱི་རྣམ་པར་ཤེས་པ་དེ་དེ་འགགས་པ་དེ་ནི་ཆོས་ཁམས་ལ་དམིགས་པའི་ནི་དེ་ཡིད་ཀྱི་རྣམ་པར་ཤེས་པ་རྟོག་བཅས་དེ་ནི་བདག་རྐྱེན་བྱེད་ནི་རེད། དེ་རེད། ད་ནི་དེ་འཕྲོས་མིག་གི་རྣམ་པར་ཤེས་པ་དང་རྣ་བའི་རྣམ་པར་ཤེས་པ་ལ་སོགས་པའི་མ་འཁྲུལ་བའི་ཤེས་པ་རྣམས་ནི་དེ་བདག་རྐྱེན་དེ་དག་གི་ནི་དེ་བདག་རྐྱེན་དེ་དག་ལ་བརྟེན་ནས་མ་འཁྲུལ་བའི་ཤེས་པ་ཟིག་ཀྱང་ནི་དེ་ཡོད་དགོས། དེ་དབང་པོ་དེ་ལྟ་བུ་ཡོད་ནས་ན་དབང་པོ་དེའི་བདག་རྐྱེན་ཅན་གྱི་ནི་བདག་རྐྱེན་ནི་དེ་ཁས་བླངས་གི་ནི་བདག་རྐྱེན་ཁས་བླངས་ཟིག་གི་བདག་རྐྱེན་ཅན་གྱི་དེ་ཤེས་པ་དེ་ལྟ་བུ་ཟིག་ཀྱང་ནི་ཁས་ལེན་དགོས་ཟེར་ཁྱེད་རང་ད་ནི་དེ་བཤད་འདྲ། གཞན་ཡང་ནི་དཔེར་ན་གཞན་སེམས་ཤེས་པའི་དེ་མངོན་ཤེས་ལྟ་བུ་ཟིག་ཏུ་ཡིན་ན། ད་གཞན་སེམས་ཤེས་པའི་མངོན་ཤེས་དེ་ནི་དེ་འདིའི་རང་རིག་ཁས་ལེན་པ་རྣམས་ཀྱིས་གཞན་སེམས་ཤེས་པའི་མངོན་ཤེས་དེ་ནི་དེ་རང་རིག་གི་ནང་དེ་དེ་འདི་ཡོད་འདྲེ། འདི་ན་འདི་མངོན་པ་མ་ཟིག་དང་འདི་ཚད་མ་རིགས་གཏེར་གྱི་རང་འགྲེལ་གྱི་ནང་ན་དེ་རང་རིག་མངོན་སུམ་ཡིན་ཟེར་ཡ་གི་ན་རང་རིག་རེད། ད་ནི་དེ་བྱེ་བྲག་སྣ་བ་རྣམས་ཀྱིས་དེ་རང་རིག་ནི་དེ་ཁས་མ་བླངས་ནི་རེད། རང་རིག་ཁས་མ་བླངས་ནས་བཟུང་སྟེ་དེ་དེ་སོ་སོའི་སྐྱེ་བོའི་རྒྱུད་ན་ནི་གཞན་སེམས་ཤེས་པ་ཡོད་འདྲེ་ནི་དེ་ཟིག་གི་རྣལ་འབྱོར་མངོན་སུམ་ནི་དེ་དེ་རྣལ་འབྱོར་མངོན་སུམ་དེ་མ་རེད། དེ་རང་རིག་མངོན་སུམ་རྣལ་འབྱོར་མངོན་སུམ་ཡང་མ་ཡིན། དེ་འཕྲོས་དེ་ད་རེས་འདི་རང་རིག་མངོན་སུམ་ཡང་ནི་དེ་གཞི་ནས་ཡོད་ནི་མ་རེད། དེ་དེ་མ་ཡིན་ཟིག་གི་ད་ཡིད་ཀྱི་མངོན་སུམ་འདྲ་རེད་ཟེར་ན་མ་གཏོགས་པ་ནི་དེ་དེ་འདི་ན་གཞན་སེམས་ཤེས་པའི་མངོན་ཤེས་དེ་ནི་དེ་དབང་མངོན་ནི་རེད་ཟེར་གི་ཉན་མ། མིག་གི་ནི་དེ་གཞན་སེམས་མི་ཤེས། རྣ་བ་གི་ནི་དེ་གཞན་སེམས་མི་ཤེས། དེ་དེའི་ཕྱིར་ནའང་ནི་དེ་ཁས་ལེན་དགོས་ཟེར་ད་ནི་དེ་གོ་རིམ་པའི་དེ་ལྟར་དུ་ནི་དེ་དེ་སྒྲུབ་ཡོད་འདྲེ། དེ་འདི་ན་ཡང་ནི་དེ་མདོར་ན་བྱེ་བྲག་སྣ་བའི་དེ་མངོན་སུམ་གསུམ་པོ་དེ་ཁས་ལེན་འདྲེ་ཟེར་ད་ནི་དེ་གསུངས་རེད། བྱེ་བྲག་སྣ་བའི་དེ་དེ་བྱེ་བྲག་སྣ་བ་རྣམས་ཀྱི་དེ་གསུམ་རེད་གསུངས། བྱེ་བྲག་སྣ་གསུམ་དེ་རྣམ་རིག་གཉིས་གསུངས་ནས་དེ་ད་རྣམ་རིག་པ་རྣམས་ཀྱིས་ད་རེས་འདི་མངོན་སུམ་གཉིས་ཁས་ལེན་ནི་རེད་གསུངས། མངོན་སུམ་གཉིས་ཁས་ལེན་འདྲེ་ཟེར་གྱི་དེ་རྣམ་རིག་པ་རྣམས་ཀྱིས་རང་ལུགས་ཐུན་མོང་མ་ཡིན་པ་དེ་བཤད་པའི་གནས་སྐབས་ཀྱི་དབང་དུ་བྱས་ནས་བཤད་འདྲེ། དེ་དེའི་དབང་དུ་བྱས་བཤད་དུས་དེ་ད་རེས་དེ་རྣམ་རིག་པ་རྣམས་ཀྱིས་ཡིན་ན་ནི། ད་རེས་དེ་འདི་ཕྱི་རོལ་གྱི་སྣང་བ་ཐམས་ཅད་པོ་ནི་ད་འོ་ན་དེ་ཚད་འབྲས་ཀྱི་ནང་གི་ཚད་འབྲས་གཉིས་པའི་སྐབས་ན་བཤད་པ་དེ་ལྟར་དུ་ནི། འདི་ཕྱི་རོལ་གྱི་སྣང་བ་ཐམས་ཅད་པོ་ནི་ཕྱི་དོན་བེམ་པོ་ཁས་མི་ལེན་ནི་རེད། ཕྱི་དོན་བེམ་པོ་ཁས་མ་བླངས་ནས་བཟུང་སྟེ་དེ་ད་སྣང་བ་ཐམས་ཅད་པོ་ནི་དེ་རང་གི་སེམས་ཀྱི་ནི་དེ་སྣང་བ་ཙམ་ཟིག་ཁས་ལེན་ནི་རེད་ནི། དེ་ཡིན་ན་ནི་མིག་གིས་གཟུགས་མཐོང་བ་དེ་ཡང་ནི། དོན་གྱིས་ནི་དེ་ད་རེས་ད་གཟུང་རྣམ་གྱི་ནི་འཛིན་རྣམ་གྱི་ནི་གཟུང་རྣམ་ཉམས་སུ་མྱོང་བ་ཙམ་མ་གཏོགས་པ་དེ་ལས་གཞན་དུ་ནི་ཕྱི་དོན་ལྐོག་ན་མི་སོགས་ཁས་མི་ལེན་ནི་རེད་ནི། དེ་ཡིན་ན་ཐ་སྙད་ཀྱི་དེ་དེ་ཤེས་པ་མིག་གིས་གཟུགས་མཐོང་བ་རྣ་བས་སྒྲ་ཐོས་པ་ལ་སོགས་པ་གང་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་པོ་ནི་དེ་དེ་མངོན་སུམ་གྱི་ད་རེས་ཇི་སྙེད་པ་དེ་དག་ཐམས་ཅད་མངོན་སུམ་དེ་དག་ཐམས་ཅད་ནི་རང་རིག་མངོན་སུམ་རེད། དེ་དེ་འདྲའི་འཇིག་རྟེན་ལས་འདས་པའི་ཕྱོགས་ཀྱི་དེ་རྣལ་འབྱོར་མངོན་སུམ་རེད། དེ་གཉིས་ཀ་མ་གཏོགས་པ། མངོན་སུམ་གཉིས་པོ་དེ་མ་གཏོགས་པ་དེ་དེ་གཞན་འདི་མངོན་སུམ་དེ་དེ་ཁས་མི་ལེན་གྱི་དབང་དུ་བྱས་ཏེ་དེ་བཤད་འདྲི་དེ། དེ་ཡིན་ཟིག་གི་དེ་ད་སྣང་བ་ཐམས་ཅད་པོ་ད་རེས་འདི་སེམས་ཡིན། སེམས་སུ་དེ་ཁས་ལེན་གྱི་དེ་དབང་དུ་བྱས་ནས་བཤད་འདྲི། ད་འོན་ཀྱང་དེ་འདྲ་དེ་བྱེ་བྲག་ན་འདི་སེམས་ཙམ་པ་རྣམས་ཀྱིས་ནི། ད་གི་ཐ་སྙད་ལ་ནི་ད་གི་ཐ་སྙད་དུ་ནི་ད་གི་བེམ་པོ་ཟེར་དགོས་ནི་ན་འདྲ། ད་ད་གི་འདིའི་ཕྱི་དོན་གཏན་ནས་ཁས་མི་ལེན་པ་ནི་མ་རེད། ཁས་མི་ལེན་པ་མིན་གྱི་འོ་ད་དམིགས་བརྟག་གི་ནང་ན་གསལ་བོར་བཤད་རྒྱུ་འདྲ། ད་གི་དམིགས་བརྟག་གི་ནང་ན་ནི་སེམས་ཙམ་པ་རྣམས་ཀྱིས་ཀྱང་སེམས་ཙམ་པའི་ད་གི་ལུགས་ལ་ཡང་། དེ་འདྲ་ད་གི་ད་མིག་ཤེས་དང་ནི་རྣ་ཤེས་ལ་སོགས་པའི་ད་གི་ད་རེས་འདི་དམིགས་རྐྱེན་ད་གི་གཟུགས་དང་ནི་སྒྲ་ལ་སོགས་པ་བཤད་ཡོད་འདྲ། དེ་དང་ནི་རིགས་པའི་རྗེས་འབྲང་ཡིན་ན་དེ་རེད། དེ་འདྲ་ད་གི་ལུང་གི་རྗེས་འབྲང་གི་དབང་དུ་བྱས་ན་ཡང་ད་གི་ཐོགས་མེད་ཀྱི་ནི་སྔ་ཉིད་འཐད་པ་མེད་པ་དང་ཞེས་པ་སོགས་ཀྱི་སྐབས་ན་ནི་ད་གི་དེ་ད་རེས་འདི་གི་འདི་ཕུང་པོ་ལྔ་དང་ནི་ད་གི་ཡོད་དགོས་འདྲ་ནི་མ། གལ་ཏེ་སེམས་བྱུང་རྫས་གཅིག་ཡིན་ན་ཕུང་པོ་ལྔ་མི་འཐད་གི་ཟེར་ཡོད་དེ། ཕུང་པོ་ལྔ་འཐད་པར་ཁས་ལེན་དགོས་ནི་བཟུང་སྟེ་གཟུགས་ཀྱི་ཕུང་པོ་ད་གི་དེ་ལོགས་སུ་ཁས་ལེན་དགོས་འདྲ་ནི་མ། འདིའི་སྐབས་ན་བཤད་བྱེད་ཀྱི་ཁ་སང་བོ་ནི་ད་གི་རང་རིག་རེད་ཟེར་དེ་རིག་ཟེར་གྱི་སོང་ནི་བཟུང་སྟེ་ཕུང་པོ་ལྔ་ཡོད་ཁ་ཉན། ཕུང་པོ་བཞི་མིང་བཞིའི་ཕུང་པོ་ཙམ་མ་གཏོགས་པ་ཕུང་པོ་བཞི་བའི་ལྔ་ཁས་ལེན་ཁ་ཉན་མ། དེ་དེ་ཡིན་ན་ད་གི་ད་རེས་དེ་ད་རེས་འདི། ད་རེས་ད་དེ་སོང་རེད། དེ་དེ་འཛི་གི་ནི་སློབ་དཔོན་ཤེར་འབྱུང་ལ་སོགས་པས་ཀྱང་དེ་བཞེད་ནི་རེད། དེ་ཕྱིར་ན་སེམས་ཙམ་པ་རྣམས་ཀྱིས་ནི་རང་ལུགས་ཐུན་མོང་མ་ཡིན་པའི་དབང་དུ་བྱས་ན་འདི་ལྟ་བུ་ཟིག་དེ་ཡིན་རེད། དེ་དེའི་དབང་དུ་བྱས་ཀྱང་ཁེ་དེ་ཡིན་ན་ལེའུ་དང་པོའི་ནང་གི་ཡང་བཤད་ད་ཡིན་ན་དེ་ཕྱི་དོན་དུ་གཟུང་ཡུལ་སེམས་ཙམ་པས་དེ་ཁས་མི་ལེན་པའི་རྒྱུ་མཚན་དེ་ཡང་ནི་དེ་དེ་འདི་ན་བཤད་ལུགས་དེ་དང་གཉིས་ཀ་གོང་བསྒྲིགས་ཡས་དེ་བཤད་ན་དེ་ཧ་གོ་ནི་རེད། དེ་ཕྱིར་ད་རེས་འདི་སེམས་ཙམ་པ་རྣམས་ཀྱིས་ནི། ད་ད་རེས་འདི་ཆོས་གྲུབ་ཕྱི་རོལ་ཁས་ལེན་པ་དེ་སྤྲུལ་རྒྱུ་ལ་གཟུང་ཡུལ་ཟེར། དེ་འདྲའི་ཤེས་བྱ་ནང་གིར་ཞུགས་པ་ན་ཡུལ་དང་ཡུལ་ཅན་གྲུབ་པ་མེད་ཟེར་གྱི་དེ་དང་ནི། འདི་ན་དེ་འདྲའི་དེ་འདི་རྣམ་རིག་གཉིས་ཟེར་གྱི་འདི་གཉིས་ཀ་དེ་གི་དེ་དོན་གཅིག་གི་ལོག་ནི་རེད། དེ་དེ་ཡིན་ན་དེའི་ཕྱིར་ན་ནི་དེ་གི་སེམས་ཙམ་པ་རྣམས་ཀྱི་ཐ་སྙད་སྣང་ཚུལ་ཙམ་ལ་དེ་གི་ད་ཕྱི་དོན་ཁས་ལེན་རེད། ད་འོན་ཀྱང་དེ་སེམས་ཙམ་པ་རང་གི་ཐུན་མོང་མ་ཡིན་པའི་གྲུབ་མཐའ་མ་རེད། ཐུན་མོང་མ་ཡིན་པའི་གྲུབ་མཐའ་མ་རེད་ནི། དེའི་ཕྱིར་ན་དེ་གི་དེ་སེམས་ཙམ་པའི་ཐུན་མོང་མ་ཡིན་པའི་གྲུབ་མཐའི་དབང་དུ་བྱས་ན་གཟུང་ཡུལ་ཡང་དེ་གི་དེ་ཁས་ལེན་ནི་མ་རེད། དེ་བཞིན་དུ་ནི་དེ་གི་ད་རེས་འདི། དེ་བཞིན་དུ་ད་རེས་དེ་གི་འདི་ཕྱི་དོན་ཡང་ནི་དེ་གི་ཁས་ལེན་ནི་མ་རེད། དེའི་ཕྱིར་ན་དེ་གི་རྣམ་རིག་སྨྲ་བ་རྣམས་ཀྱིས་གཉིས་རེད་གསུངས་འདུག་དེ་གི་རྣམ་རིག་གཉིས་གསུངས། དེ་གི་ད་ཆ་ག་གི་ནི་དེ་གི་སྤྱིའི་མཚན་ཉིད་བཤད་ནས། ད་བྱེ་བྲག་སོ་སོར་མ་ར་དེ་གི་གཏན་ལ་ཕབ་འདུག་བྱེ་བྲག་སོ་སོར་གཏན་ལ་འབེབས་པ་ལ་ཐོག་མར་དེ་གི་ད་དབང་མངོན་གཏན་ལ་ཕབ་འདུག་དབང་མངོན་གི་དེ་གི་མཚན་ཉིད་བྲིས་དང་པོ། དེ་གི་བྱས་ནས་མཚན་ཉིད་འཇོག་པ་འཁྲུལ་གསུངས་ནས། ཡང་དབང་མངོན་ལ་བོད་སྔ་རབས་པ་རྣམས་ཀྱིས་དེ་གི་བདག་རྐྱེན་དབང་པོ་ལ་བརྟེན་པའི་རྟོག་བྲལ་མ་འཁྲུལ་བའི་ཤེས་པ་དབང་པོའི་མངོན་སུམ་དང་ནི། དེ་འཕྲོས་བདག་རྐྱེན་དབང་པོ་ལ་བརྟེན་པའི། དེ་འཕྲོས་སྔར་མ་རྟོགས་པའི་དོན་གསར་དུ་རྟོགས་པའི་ལྡོག་ཕྱོགས་ལ་སྒྲོ་འདོགས་གཅོད་པའི་རྟོག་བྲལ་མ་འཁྲུལ་བའི་ཤེས་པ་དེ་དབང་པོའི་མངོན་སུམ་གྱི་ཚད་མ་བརྩིས་ད་ནི་དེ་དེ་རིགས་བཤད་འདྲི། ད་དེ་རིགས་གཉིས་ཕྱེ་བཤད་འདྲི་ད་ནི་དེ་གཉིས་ཕྱེ་བཤད་ནི་འོ་དོ་ནི། བྱས་ནས་མཚན་ཉིད་འཇོག་པ་དེ་ད་རེས་གོང་ལ་བཤད་པ་ལྟར་དུ་འཁྲུལ་བ་རེད་གསུངས་འདྲི། དེ་ཚད་མ་སྡེ་བདུན་གྱི་ནང་ན་ཡང་མངོན་སུམ་ཚད་མ་དང་ནི་དེ་མངོན་སུམ་གཉིས་ཀྱིས་དེ་མཚན་ཉིད་གཅིག་མ་གཏོགས་པ་བྱས་ནས་དེ་མཚན་ཉིད་སོ་སོར་བཞག་པ་ཡང་མེད། དེ་འདྲའི་དེ་ཁོའི་རིགས་པ་གི་གལ་ཏེ་དེ་ལྟར་འཇོག་ནི་ཡིན་ཟེར་ནས་ན་ད་རེས་གོང་ལ་བཤད་པ་ལྟར་དུ་རིགས་པས་ཡང་སོ་སོར་དེ་འཇོག་མི་ཐུབ། དེའི་ཕྱིར་ན་ནི་དེ་འཁྲུལ་བ་རེད་གསུངས། དེས་ན་དབང་ཤེས་མ་འཁྲུལ་བའོ་གསུངས་ཏེ། དེ་ན་རང་ལུགས་གང་རེད་ཟེར་ན་ནི་དེ་དབང་ཤེས་མ་འཁྲུལ་བའོ་ཟེར་དུས་དེ་དབང་པོའི་མངོན་སུམ་གྱི་མཚན་ཉིད་དུ་བདག་རྐྱེན་དབང་པོ་ལ་བརྟེན་པའི་རྟོག་བྲལ་མ་འཁྲུལ་བའི་ཤེས་པ་དེ་དབང་ཤེས་ཀྱི་མཚན་ཉིད། དབང་མངོན་གྱི་མཚན་ཉིད་གསུངས་ཏེ། དབང་ཤེས་ཀྱི་མཚན་ཉིད་འདི་ན་གཅིག་རེད། དབང་མངོན་གྱི་མཚན་ཉིད་རེད། དེས་ན་བདག་དབང་ཤེས་ཀྱི་མཚན་ཉིད་ཙམ་མི་ཉན་གི། དབང་མངོན་གྱི་མཚན་ཉིད་རེད། ད་དེས་ན་དབང་ཤེས་མ་འཁྲུལ་བའོ་གསུངས། དབང་པོ་ཡུལ་ལ་འཛིན་ནུས་ཏེ། རྗེས་སུ་འགྲོ་ལྡོག་ངེས་པས་གྲུབ་གསུངས་རེད། ད་འོ་ན་དེ་དབང་པོ་ཞེས་བྱ་བ་དེ་ཅི་ལྟ་བུ་རེད་ཟེར་ན། དབང་པོ་ཞེས་བྱ་བ་དེ་ནི་དེ་ཡུལ་འཛིན་པར་བྱེད་པའི་ནུས་པ་ཟིག་རེད་གསུངས་རེད། ཡུལ་འཛིན་པར་བྱེད་པའི་ནུས་པ་ཟིག་དེ་དེ་ཡོད་ཀྱི་བོ་དེ་ཆི་ཟིག་གི་ཧ་གོ་བོ་ཟེར་ནས་ན་དེ་རྗེས་སུ་འགྲོ་ལྡོག་ངེས་པ་གི་གོ་འདྲ་གསུངས་རེད། ད་འོ་ན་ཡ་འདིའི་ནུས་པ་ཟེར་ན་དེ་ནུས་པ་ཟིག་གི་དེ་ཅིག་ལྡན་མིན་འདུ་བྱེད་འདྲ་དེ་དེ་ལྟ་བུ་ཟིག་མ་རེད། ཚད་མ་རྣམ་འགྲེལ་གྱི་ནང་ན་དེ་གི་རྩ་བའི་ནང་ན་གསལ་བོར་གསུངས་རེད། ནུས་པ་དང་ནུས་པ་ཅན་གཉིས་ཀ་རྫས་གཅིག་པ་རེད། དེ་ལྟ་ཡིན་ན་ནུས་པ་དང་ནུས་པ་ཅན་གཉིས་རྫས་གཅིག་ཡིན་དགོས་འདྲ། ཡིན་ན་འདིའི་ནུས་པ་དེ་ནི་དེ་དབང་པོ་ད་རེས་འདིའི་བེམ་པོ་ཟིག་ལ་ཟེར་དགོས་ནི་རེད། ད་ནི་དེ་ཤེས་པ་ཟིག་ལ་ཟེར་དགོས་འདྲ་ཟེར་ན། ཤེས་པ་གང་ཟེར་དགོས་འདྲ་ཟེར་ན་དེ་ད་འདི་ད་རེས་འདི་དབང་པོ་དེ་ནི་ད་མདོ་སྡེ་པའི་གྲུབ་མཐའ་བཤད་པའི་གནས་སྐབས་ན། དེ་གི་ད་རེས་དབང་པོ་ཟིག་གི་དེ་བེམ་པོ་ཟིག་ལ་ནི་དེ་གི་འཇོག་དགོས་འདྲ། བེམ་པོ་ཟིག་རེད་གསུངས་པའི་དེ་གི་དབང་པོ་བེམ་པོ་ཡིན་ཟེར་དགོས་འདྲ། དེ་ཡང་ད་རེས་འདིའི་རང་འགྲེལ་གྱི་ནང་ན་ད་ནི་གྲུབ་མཐའ་འགའ་ཞིག་ལ་གྲགས་པ་ལྟ་བུའི་དེ་དབང་པོ་མི་གྲུབ་ཀྱང་ཟེར་བ་འདྲ། དེ་རིགས་དེ་རང་འགྲེལ་ནང་ན། དེའི་དོན་དེ་འདྲ་དེ་མཁས་གྲུབ་རྗེ་ལ་སོགས་པས་ཀྱང་ནི་དེ་འདི་ན། བྱེ་བྲག་སྨྲ་བ་རྣམས་ཀྱིས་འདོད་པ་བཞིན་དུ། དཔེར་ན་མིག་གི་དབང་པོ་ཟར་མའི་མེ་ཏོག་ལྟ་བུ་དབྱིབས་དང་ནི་དེ་ཁ་དོག་ཡང་སྔོན་པོ་ཅན། དེ་མོ་བོ་ནི་དེ་དབྱིབས་དང་ཁ་དོག་དེ་དེ་ལྟ་བུ་ཡིན་པ་དེ་ནི་དེ་འགྲུབ་ནི་མ་རེད་ཟེར་གྱི་པོ་དེར་གསུངས་རེད། དེ་ཡིན་ན་བེམ་པོ་ཟིག་ཡིན་གྱི་ཙམ་ཟིག་ཏུ་དེ་འགྲུབ་གི། ད་འདི་ཕྱི་དོན་ཁས་ལེན་པའི་སྐབས་རེད་ནི། ཕྱི་དོན་ཁས་ལེན་པའི་སྐབས་སུ་དེ་དབང་པོ་དང་ནི་ཕྱི་རོལ་གྱི་དོན་ཆ་ག་བེམ་པོ་ཡིན་ཟེར་དགོས་འདྲ། དེ་ཡིན་ན་དེ་བེམ་པོ་ཙམ་ཟིག་རེད། དེ་འོ་ན་བེམ་པོ་དེ་ཡ་ཟར་མའི་མེ་ཏོག་ལྟ་བུ་དང་ཤིང་དྲོད་ཀྱི་མཛེས་རིག་སྐྱེས་པ་ལ་སོགས་པ་དེ་མོ་བོ་རེད་ཟེར་ནས་ན། དེ་ལྟ་བུ་ནི་དེ་དེ་ཡིན་པར་གྲུབ་ནི་མ་རེད་ཟེར་ད་ནི་དེ་བཤད་འདྲི། དེ་ལྟར་ནི་ཡིན་པར་མི་གྲུབ་ནི་མི་ཕྱིར་གི་བེམ་པོ་ཙམ་ཟིག་ཡིན་པར་གྲུབ་ཟེར། འོ་ན་བེམ་པོ་ཙམ་ཟིག་ཡོད་པར་ཡང་འུ་གྲུབ་ཟེར་ན། བེམ་པོ་ཙམ་ཟིག་ཡོད་པར་གྲུབ། རྗེས་སུ་འགྲོ་ལྡོག་གི་གྲུབ་གི་ཟེར་འདྲི། དེ་ཡང་ནི། དཔེར་ན་དེ་འདྲ་དག་འདི། མདུན་གྱི་གཞི་འདི་ན་ནི་དག་ད་ཉིན་པར་གྱི་གནས་སྐབས་ན་གཟུགས་ཀྱང་ཡོད་དོ། དེ་འཕྲོ་གང་ཟག་དེ་ཉིད་ཀྱིས་ནི་དེ་ལ་ལྟ་འདོད་ཀྱི་དག་ཡིད་ལ་བྱེད་པ་ཡང་ཡོད། དེ་ལྟ་བུ་ཐམས་ཅད་པོ་ཚོགས་ན་ཡང་ད་རུང་དག་དེ་གཟུགས་དེ་དག་མཐོང་ཁ་མི་ཉན་ནི་རེད། མཐོང་ཁ་མི་ཉན་གྱི་ཆི་རོ་ཟེར་ན་དེ་རྒྱུ་གཟུགས་དེ་ད་རུང་མ་ཚོགས་ཡོད་ནི་རེད། དེའི་རྒྱུ་དེ་གང་རེད་ཟེར་ད་དབང་པོ་དེ་རེད། དབང་པོ་ཡིན་ནོ་ཆི་ཟིག་གི་ཧ་གོ་ཟེར་ན་དག་མིག་འདི་ལ་ནི་དག་གཉིད་སོང་ནས་བཟུང་སྟེ་དག་ད་གཟུགས་དེ་ནི་ཇི་བཞིན་དུ་མི་མཐོང་ནི་རེད། གཉིད་མ་སོང་དུས་དག་དེ་མཐོང་ནི་རེད་ནི། དེའི་ཕྱིར་ན་ད་རུང་དེ་གཉིས་ཀྱི་ཐོག་ནི་དབང་པོ་ཞེས་བྱ་བ་ཟིག་ཀྱང་ནི་དག་ཡོད་དགོས་ཀྱི་འོ་དེ་དག་དེ་གྲུབ་ནི་རེད། དཔེར་ན་དག་ཆུ་ལུད་དྲོད་གསུམ་པོ་དེ་ནི་དག་ད་ནང་གི་ནི་དཔེར་ན་དྲོད་ལྟ་བུ་གཅིག་ཏུ་དག་ད་རེས་དེ་མེད་ཀྱི་ཟིག་དེ་ན་དག་ས་བོན་ཡང་ཡོད། ཆུ་ཡང་ཡོད། ལུད་ཀྱང་ཡོད་ཀྱང་ནི་དག་དགུན་གྱི་སྐྱེ་ཤུགས་དག་ད། ད་རེས་འདི་མྱུ་གུ་དེ་མི་འབྱུང་གི་ཡིན་ན་དེ་དེ་ཡིན་ཟིག་གི་དེ་ལ་དེ་རྒྱུ་ཟིག་དེར་དགོས་འདྲི། དེའི་རྒྱུ་དེ་དྲོད་ཡིན་ནི་རེད། དེ་དེ་འདྲ་ཟིག་གི་དབང་པོ་དེ་ཡང་ཡོད་པ་དེ་ཧ་གོ་འདྲི་གསུངས་ནས། དེ་ད་བེམ་པོ་ཟིག་ཡིན་པར་དེ་བཤད་དགོས་འདྲི། མདོར་བསྡུས་པའི་སྐབས་སུ། སེམས་ཙམ་པ་ལ་དེ་སེམས་ཙམ་པའི་དབང་དུ་བྱས་ན་སེམས་ཙམ་པ་ལ་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་གཉིས་ཡོད་འདྲི། སེམས་ཙམ་ལུང་གི་རྗེས་འབྲང་སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་སྐུ་མཆེད་རྣམ་པ་གཉིས་ཀ་འདྲ་ཟིག་དེ་ཡིན་ན་ནི། གང་ཞིག་རྣམ་པར་ཤེས་པ་འདིའི་སྟེང་དུ་ན་ནི་དེ་འཕྲོ་དེ་ད། ད་རེས་འདི་བག་ཆགས་སྣ་ཚོགས་པ་ཡོད་འདྲི། དེའི་ནང་གི་བག་ཆགས་དེ་ནི་དེ་ད་དབང་པོ་དེའི་ནང་གི་དེ་དེ་བག་ཆགས་གཅིག་ཏུ་ནི། མིག་གི་དེ་འཕྲོ་དེ་ཤེས་པ་དེ་ནི་མིག་གི་ཤེས་པ་ད་མིག་གི་ཤེས་པ་དེ་གཟུགས་དེ་ནི་དེ་དེ་འཛིན་ནུས་ལ། དེ་ལས་གཞན་པའི་སྒྲ་དང་དྲི་ལ་སོགས་པ་ནི་དེ་དེ་འཛིན་མི་ནུས་པ། དེ་མོ་གི་ནི་དེ་རྣམ་པ་ཅན་ཟིག་ཏུ་སྐྱེ་བྱེད་ཀྱི་ནི་དེ་བག་ཆགས་ཟིག་ཏུ་དེ་འདི་ཀུན་གཞིའི་ཐོག་ཏུ་ན་ཡོད་རེད། དེ་དེའི་ཀུན་གཞིའི་ཐོག་ན་ཡོད་པའི་དེ་ལྟ་བུའི་དེ་བག་ཆགས་དེ་ལ། མིག་གི་དབང་པོ་ཟེར་ཡི་ད་ནི་དབང་པོ་ཟེར་གྱི་དེ་དེ་ཟེར་ནི་རེད། དེ་སེམས་ཙམ་རིགས་པའི་རྗེས་འབྲང་ལུང་གི་རྗེས་འབྲང་གི་དེ་མིག་གི་དབང་པོ་ཟེར་གྱི་དེ་ད་མདོར་ན་བག་ཆགས་ལ་ཟེར་རེད། དེ་འཕྲོ་སེམས་ཙམ་རིགས་པའི་རྗེས་འབྲང་གི་ཡིན་ན་དེ་ད་རེས་ཡང་མིག་ཤེས་སྐད་ཅིག་སྔ་མའི་ཐོག་ཏུ་ཡིན་འཇོག་ནི་རེད། དེ་མིག་ཤེས་སྐད་ཅིག་སྔ་མ་དེ་ད་རེས་འདི་མིག་ཤེས་སྐད་ཅིག་ཕྱི་མ་སྐྱེད་པར་བྱེད་པའི་མིག་ཤེས་སྐད་ཅིག་སྔ་མ་དེའི་ཐོག་ཏུ་ན་ནི། རང་གི་དེ་འཕྲོ་དེ་གི་ཕྱིར་ལོག་མཇུག་ཐོག་དེ་མ་ཐག་ཏུ་སྐྱེ་བའི་དེ་གི་མིག་ཤེས་དེ་ནི། དེ་འཕྲོ་དེ་གི་གཟུགས་ནི་འཛིན་ནུས་ལ། དེ་ལས་གཞན་པའི་སྒྲ་དང་དྲི་དང་རོ་ལ་སོགས་པ་ནི་དེ་གི་འཛིན་མི་ནུས་པ། དེ་ལྟ་བུའི་དེ་གི་དེ་ནུས་པ་ཅན་ཟིག་ཏུ་དེ་གི་དེ་སྐྱེ་བྱེད་ཀྱི་ནི་དེ་གི་དེ་འདི་ནུས་པ་ཟིག་ཏུ་དབང་ཤེས་སྐད་ཅིག་སྔ་མ་དེའི་ཐོག་ཏུ་ན་ཡོད་ནི་རེད། དེ་དེའི་དེ་འཕྲོ་དེ་གི་ལྡོག་ཆ་དེ་ལ་ནི་དེའི་ནུས་པ་དེ་ལ་དེ་གི་དེ་འདི། དེའི་ནུས་པ་དེ་ལ་ནི་དེ་འདི། དེའི་ནུས་པ་དེ་ལ་དེ་འདི་དབང་པོ་ཟེར་དགོས་འདྲི། དབང་པོ་དེ་དེ་མིག་གི་དབང་པོ་དེ་དེ་ཟེར་དགོས་འདྲི། དེ་དེ་ཟིག་གི་འདི་དེ་དབང་། འདི་དབང་པོ་ཡིད་ལ་འཛིན་ནུས་དེ་ཟིག་གི་དེ་ལྟ་བུའི་འཛིན་པའི་ནུས་པ་རེད་ཟེར་གྱི་དེ་དེ་མདོ་སྡེ་པའི་ལུགས་ལ་ཡང་ནུས་པ་རེད། སེམས་ཙམ་པ་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་ཐམས་ཅད་པོའི་ལུགས་ལ་ཡང་ནུས་པ་རེད། ཐམས་ཅད་པོའི་ལུགས་ལ་ཡང་དེ་ལྟ་བུའི་ནུས་པ་ཟིག་ཏུ་ཡོད་དགོས་ཀྱི་འོ་དེ་རྗེས་སུ་འགྲོ་ལྡོག་ནུས་པ་གི་ཡང་གྲུབ་ནི་རེད། དེ་ལྟར་རྩ་བའི་དོན་དུ་ཅི་རིགས་དུ་དེ་བཤད་ནའང་དེ་ཆོག་གོ། དེ་ཡིན་ན་དེ་འདིའི་རང་འགྲེལ་གྱི་ནང་ན་མདོ་སྡེ་པའི་ལུགས་རྐྱང་བ་ལྟར་དུ་ཞེས་བཤད་ཡོད་རེད། དེ་རྗེས་སུ་འགྲོ་ལྡོག་ངེས་པས་གྲུབ་ནི་རེད་གསུངས། དེ་རྟོག་མེད་དུ་སྒྲུབ་ནི་རེད་ད། དབང་ཤེས་དེ་ནི་རྟོག་མེད་ཡིན་པར་སྒྲུབ་འདྲི། གསལ་བར་སྣང་བས་རྟོག་མེད་གྲུབ་གསུངས་འདྲི། དབང་ཤེས་དེ་ནི་དེ་བ་དེ་རྟོག་མེད་ཡིན་པའི་སྒྲུབ་བྱེད་གང་ཡིན་ཟེར་ན། ད་དབང་ཤེས་རྟོག་མེད་ཡིན་པའི་སྒྲུབ་བྱེད། དབང་ཤེས་ཆོས་ཅན། ཁྱོད་རྟོག་མེད་ཡིན་ཏེ། རང་གི་ཡུལ་དེ། རང་གི་ཡུལ་དེ། ད་ཡུལ་དེའི་རྣམ་པ་མ་ཡུལ་དེའི་རང་བཞིན་མ་འདྲེས་པར་གསལ་བར་ཉམས་སུ་མྱོང་བའི་བློ་ཡིན་པའི་ཕྱིར་གསུངས་རེད་དོ། ཁྱབ་སྟེ་དེ་ལྟ་བུའི་བློ་ཡིན་ན་དེ་བ་དེ་རྟོག་མེད་ཁོ་ན་ལས་རྟོག་བཅས་ལ་དེ་ལྟ་བུ་མི་སྲིད་པའི་ཕྱིར་ཟེར། རྟོག་བཅས་ཀྱི་ཡུལ་དང་དུས་དང་རང་བཞིན་ཆ་ག་འདྲེས་པར་འཛིན་པ་རེད། མི་གསལ་བ་རེད། དེ་ཟེར་ནས་དེ་གི་ཕྱིར་ན་རྟོག་བཅས་ལ་ཡང་ནི་དེ་གི་གསལ་སྣང་ཙམ་རེ་ཐོབ་ཀྱི་ཡོད་འདྲི། དེ་གི་མངོན་རྟོགས་རྒྱན་གྱི་ནི་དེ་གི་སྦྱོར་ལམ་གྱི་རྟོགས་རིགས་གང་ཡིན་ངོས་འཛིན་པའི་སྐབས་སུ་ནི་བཤད་ཀྱི་འདུག་ཅེས་ཅན་པོ་དེ་རེད། དེ་གི་རྟོག་བཅས་ལའང་དེ་གི་གསལ་སྣང་ཐོབ་ཀྱི་ཡོད་འདྲི། ད་ནི་འོན་ཀྱང་དེ་འདྲའི་དེ་གི་རྟོག་བཅས་ཀྱི་གསལ་སྣང་ཇི་ལྟར་ཐོབ་ཀྱང་ནི་དེ་གི་འདི་ན་ད་རེས་དེ་གི་དེ། རྟོག་མེད་ཀྱི་ལྟར་དུ་ནི་དེ་རང་མཚན་དུ་ནི་དེ་དེ་ཡུལ་དེའི་རང་བཞིན་མ་འདྲེས་པའི་སྒོ་ནས་འཛིན་པའི་རྟོག་བཅས་ཡོད་མ་རེད། གལ་ཏེ་དེ་མོ་ཟིག་ཡོད་ན་དེ་མྱིང་རྟོག་མེད་ཟེར་ནི། དེ་མྱིང་རྟོག་བཅས་ཟེར་ནི་མ་རེད། དཔེར་ན་ཚ་ཞིང་སྲེག་པ་མ་ཡིན་ནི་དེ་དེ་ཚ་ཞིང་སྲེག་པ་ཚ་ཞིང་སྲེག་པ་ལ་མེ་མ་ཡིན་པ་ཟིག་ཡོད་ནི་མ་རེད། གལ་ཏེ་དེ་དེ་མྱེ་གི་མྱིང་མ་ཐོགས་སའི་ཚ་ཞིང་སྲེག་པ་ཟིག་ཡོད་ཀྱང་དེ་དོན་གྱི་ཐོག་ནས་མྱེ་རེད། དེ་དེ་འདྲ་ཟིག་རེད། དེ་གསལ་བར་སྣང་བ་ཡིན་པའི་ཕྱིར་ན་རྟོག་མེད་ཅེས་གསུངས། ད་དབང་ཤེས་རྟོག་མེད་དུ་སྒྲུབ་པའི་རིགས་པ་ཚད་མ་རྣམ་འགྲེལ་སོགས་ཀྱི་ནང་ན་དེ་ཤིན་ཏུ་ནས་ཀྱང་རྒྱས་ནི་རེད། མི་རྟག་པ་རྣམས་ཀྱི་དབང་ཤེས་རྟོག་བཅས་ཡིན་ཟེར་དེ་དགག་པ་ཅིག་རེ་བརྗོད་འདྲི། མདོར་ན་དེ་རྩ་ཡིག་ན་དེ་ཙམ་ཟིག་རེད། གསལ་བར་སྣང་བའི་ཕྱིར་ན་དེ་རྟོག་མེད་རེད། དེ་ཡང་རང་མཚན་གསལ་བར་སྣང་བའི་ཕྱིར་ན་རྟོག་མེད་རེད་གསུངས་རེད། རྟོག་མེད་འགྲུབ་ཟེར། ད་ དེ་ད་མ་འཁྲུལ་བའི་ཤེས་པ་ཚད་མ་ཡིན་པར་སྒྲུབ་ནི་རེད། དེ་ཚད་མ་ཡིན་པའི་རྒྱུ་མཚན་ཆི་རེད་ཟེར་ན། རང་མཚན་འཛིན་ཕྱིར་འཁྲུལ་བ་མེད་གསུངས་རེད། དེ་རང་མཚན་འཛིན་པའི་བློ་ཡིན་པའི་ཕྱིར་ན་ནི་དེ་འཁྲུལ་མེད་རེད་གསུངས་རེད། དེ་ཡང་དེ་རང་མཚན་འཛིན་པའི་བློ་ཡིན་ནི་བཟུང་སྟེ་རང་མཚན་གྱི་ནི་དེ་རྣམ་པ་གསར་དུ་གཏད་དགོས་རེད། རྣམ་པ་གསར་གཏད་དུས་ད་དེ་སྔན་ཆད་དེ་བཤད་ཐལ་ཡིན་ན་དེ་ལེའུ་གཉིས་པ་དང་ནི་ལེའུ་གསུམ་པ་ཆེ་གི་སྐབས་སུ་བཤད་རྒྱུ་བོ་དེ་རེད། དེ་ཡིན་ན་ད་རེས་དེ་ད་མངོན་སུམ་ཐམས་ཅད་དོན་གཞན་སྣང་འཛིན་དང་ནི་དེ་གཅིག་ལ་ཐ་དད་སྣང་བ་མེད། ཐ་དད་གཅིག་ཏུ་སྣང་མི་སྲིད་ཅེས་པ་ལྟར་དུ་ནི། མངོན་སུམ་ཐམས་ཅད་པོ་དོན་རང་ངོས་ནས་རྣམ་པ་གཏད་དགོས་འདི་ནི་དེ་དེ་མ་འཁྲུལ་བའི་ཤེས་པ་ཡིན་པ་དེ་ནི་དེ་འགྲུབ་ནི་རེད་གསུངས། རང་མཚན་འཛིན་ཕྱིར་འཁྲུལ་བ་མེད་གསུངས་རེད། དེ་རྟོག་མེད་ཡིན་པ་དང་རྟོག་མེད་ཀྱི་ནང་ནས་ཀྱང་དེ་དེ་རྟོག་མེད་ལ་འཁྲུལ་མ་འཁྲུལ་གཉིས་ཡོད་ནི་ནང་གི་མ་འཁྲུལ་བའི་ཤེས་པ་ཡིན་པར་སྒྲུབ་རེད། དེ་མ་འཁྲུལ་བའི་ཤེས་པ་རེད་གསུངས། དེ་འོ་ན། ད་རེས་དེ་འདི་འོ་རེད། ད་དེ་ངེས་ཚིག་བཤད་ནི་རེད། ངེས་ཚིག་ནི་ཡ་དབང་པོ་ཟེར་གྱི་འདི། དབང་ཤེས་ཟེར་གྱི་འདི། ཡུལ་དེ་ཡུལ་གྱི་སྟོབས་ལས་ཀྱང་སྐྱེ་ནི་རེད། དེ་བཞིན་དུ་ནི་དེ་བདག་རྐྱེན་གྱི་སྟོབས་ལས་ཀྱང་འབྱུང་དགོས་རེད། བདག་རྐྱེན་ད་རེས་འདི་རེད། བདག་རྐྱེན་དབང་པོའི་སྟོབས་ཀྱིས་ཡང་འབྱུང་རེད། དེ་བཞིན་དུ་མཚུངས་པ་དེ་མ་ཐག་རྐྱེན་གྱི་སྟོབས་ཀྱིས་ཡང་འབྱུང་རེད། ད་རྒྱུ་གསུམ་པོ་དེའི་སྟོབས་ཀྱིས་འབྱུང་ནི་རེད། དེ་ཡིན་ན་ནི་ད་རེས་འདི་ཡུལ་ཤེས་པ་དང་ནི་ཡུལ་གྱི་ཤེས་པ་དང་ནི། ད་རེས་ཉེར་ལེན་གྱི་ནི་ཤེས་པ་མི་ཟེར་ཁྱེར་འོང་ཡིན་ན་མིན་ན་དེ་དབང་པོའི་ཤེས་པ་ཟེར། དབང་པོ་ཧར་མྱིང་བཏགས་དགོས་སྐྱིད་པོ་ཆི་བ་རེད་ཟེར་ན། དབང་པོ་ཐུན་མོང་མིན་གྱི་ཕྱིར། དབང་ཤེས་ཡིན་ཏེ་རྔ་སྒྲ་བཞིན་གསུངས་རེད། དེ་ངེས་ཚིག་རེད། དབང་པོ་ཐུན་མོང་མ་ཡིན་པའི་དེ་རྒྱུ་རེད་གསུངས་རེད། ད་རེས་འདི་གལ་ཏེ་ཡུལ་ཤེས་པའི་དེ་ཡུལ་ཤེས་ཟེར་བཞག་ནི་ཡིན་ན་དེ་ཡུལ་ཤེས་ཟེར་གྱི་དེ་དེ་ད་རེས་ཡིད་མངོན་དང་ནི་དེ་བཞིན་དུ་ནི་དེ་དེ་རང་རིག་དང་ནི་ད་དེ་ཆ་ག་ཆ་ག་ཡང་ཡུལ་ཤེས་པ་ཙམ་ཟིག་རེད་ནི་དེ་ཟིག་གི་དེ་ཆ་ག་ད་ཐུན་མོང་གི་ལོག་འགྱུར་རེད། དེས་ན་དབང་པོ་ལ་བརྟེན་པ་ཟེར་དུས་དེ་དེ་དབང་མངོན་ཁོ་ན་ལ་གོ་ཐུབ་ནི་རེད་ནི་དེ་དབང་པོ་གི་སྒོ་ནས་དེ་མྱིང་དུ་བཏགས་ནི་རེད་གསུངས། ཐུན་མོང་མ་ཡིན་པའི་རྒྱུ་ཡིན་པའི་ཕྱིར་ཏེ། དཔེ་ཟིག་བཞག་ན། རྔ་སྒྲ་བཞིན་ཟེར་ཡི་ད་ནི་དེ་རྔ་གི་སྒྲ་དེ་ནི་དེ་དེ་ལག་པ་ཡང་དགོས་ནི་རེད། དབྱུག་པ་ཡང་དེ་རྔ་ལ་བདག་བསྐྱེད་ཀྱི་ནི་དབྱུག་པ་ཡང་དགོས་རེད། རྔ་ཡང་དགོས་རེད། ཁ་ཚང་དགོས་རེད། ད་ནི་ད་དེ་མྱིང་ལག་པའི་སྒྲ་མི་ཟེར་གི། དབྱུག་པའི་སྒྲ་མི་ཟེར་གི། རྔ་སྒྲ་ཟེར་གི། རྔ་སྒྲ་ཟེར་གྱི་པོ་ཆི་རེད་ཟེར་ན་དེ་རྔ་སྒྲ་དེ་ནི་རྔ་དེ་ནི་རྔ་སྒྲ་གི་ཐུན་མོང་མ་ཡིན་པའི་རྒྱུ་ནི་དེ་རེད་གསུངས། ད་དེ་དེ་རྔ་སྒྲ་བཞིན་གསུངས། ཡུལ་དང་དབང་པོ་རྣམ་ཤེས་ཀྱི་དེ་མ་ཐག་ལས་སྐྱེས་པ། འོ་ད་དེ་ཡན་ཆད་ཀྱི་དབང་མངོན་དུ་གསུངས། ད་ཡིད་མངོན་བཤད་རེད། ད་དབང་མངོན་ལ་དེ་ཙམ་གྱིས་ཆོག་གི། དེ་དབང་མངོན་ལ་དབང་མངོན་རྟོག་མེད་ཡིན་པ་སྒྲུབ་པའི་རིགས་པ་འདྲ་དེ་བཤད་ག་ནི་ད་རེས་བཤད་པ་ལྟར་དུ་རྣམ་འགྲེལ་སོགས་ན་རྒྱས་པར་བཤད་པ་ལྟར་དུ་རེད། ད་སྔན་ཆད་དུ་དེ་སྣང་སེལ་སྣང་བ་དེ་འདི་ས་བཅད་ཡིན་ན་འདི་རབ་བྱེད་བཞི་པའི་ནང་ལ་རྒྱས་པར་བཤད་དེ་དེ་ལྟར་རེད། དེ་ལས་གཞན་པ་ཐམས་ཅད་པོ་ཅང་ཨ་ཙི་ཟིག་ཆེ་བོ་ཟིག་སྤྱི་ཁྱབ་ཀྱིས་བཤད་པ་ལྟར་དུ་མ་གཏོགས་པ། ད་དེའི་ཐོག་ནས་ཡང་ཅིག་ཞིབ་ཆ་འཕྲོ་བསྡད་ན་ད་བཀག་ནི་ཟེར་གྱི་མེད་གི། དེ་གི་བཤད་ཀྱི་ལུགས་དང་ནི་ད་ཕྱིར་དེ་ཙམ་ཟིག་རེད། དབང་ཤེས་ཀྱི་སྐད་ཡ་བོ་དེ་གི་འདི་ཡིད་མངོན་རེད། དེ་ནི་ཡུལ་དང་དབང་ཤེས་ན། ཡུལ་དང་དབང་ཤེས་རྣམ་གཉིས་ཀྱི་དེ་མ་ཐག་ལས་སྐྱེས་པ་ཡིད་དུ་གསུངས་རེད། དེ་ལ་བརྟེན་ནས་མ་འཁྲུལ་བར་ཤེས་པ་ཡིད་ཀྱི་མངོན་སུམ་ཡིན་གསུངས་རེད། ད་ཡིད་མངོན་རེད། དེ་གི་ཐོག་མར་ཡིད་མངོན་ངོས་བཟུང་བ་རེད། ཡིད་མངོན་འདི་གང་ཟེར་དགོས་འདྲ་ཟེར་ན། ཡུལ་དང་དབང་ཤེས་རྣམ་གཉིས་ཀྱིས་གསུངས་ནས་དེ་གི་ཡུལ་ད་ལྟ་རེད། དབང་ཤེས་དེ་ལ་ཡིད་མངོན་དེ་ལ་ནི་དབྱེ་ན་གཟུགས་འཛིན་ཡིད་མངོན་དང་སྒྲ་འཛིན་ཡིད་མངོན་ནས། དེ་འཕྲོ་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ནི་ལྔ་ཡོད་རེད། དེ་ཡང་དེ་གི་རང་རང་སོ་སོའི་དེ་གི་དེ་ཡུལ་དེ་རེད། དེ་གི་ཡུལ་གཟུགས་སྒྲ་དྲི་རོ་ལ་སོགས་པ་རེད། དེ་ཡང་དེ་གི་དེ་ལྟ་བུའི་ཡུལ་དེ་ནི་མིག་གི་དབང་པོ་མིག་གི་ད་རེས་འདི་དཔེར་ན་དེ་གི་འདི་གཟུགས་འཛིན་ཡིད་མངོན་ལྟ་བུ་ལ་མཚོན་ནི་ཡིན་ན། དང་པོ་གཟུགས་འཛིན་དབང་མངོན་དུ་སྐྱེ་དགོས་རེད། གཟུགས་འཛིན་དབང་མངོན་དེ་ནི་དེ་གི་ད་རེས་དེ་ཡུལ་གྱི་སྐད་ཅིག་དང་པོ་དུ་འཛིན་དགོས་རེད་ཟེར། དེ་འདྲ་དེ་གི་དེའི་ཡུལ་གྱི་སྐད་ཅིག་གཉིས་པ་དེ་དེ་གི་དེའི་མཇུག་ཐོགས་སུ་བྱུང་བའི་ནི་དེ་གི་དེ་ཡིད་ཀྱི་མངོན་སུམ་ཡིད་མངོན་ཅན་པོ་དེའི་དེ་གི་དེ་ཡུལ་རེད། དེ་ཡིན་ན་དེ་གི་ད་རེས་སྐད་ཅིག་གཉིས་པ་ད་ཡུལ་དེ་གི་ད་རེས་དཔེར་ན་གཟུགས་ལྟ་བུ་ལ་མཚོན་ཁ་ཅིག་ད་གཟུགས་སྐད་ཅིག་དང་པོ་དང་གཟུགས་སྐད་ཅིག་གཉིས་པ་གཉིས་ཡོད་ནི་ནང་གི་གཟུགས་སྐད་ཅིག་གཉིས་པ་ཅན་པོ་དེ། གཟུགས་སྐད་ཅིག་གཉིས་པ་དེ་ནི་ད་རེས་དེ་གི་འདིའི་དབང་ཤེས་སྐད་ཅིག་གཉིས་པའི་ཡང་ཡུལ་རེད། དེ་བཞིན་དུ་ནི་དེ་གི་ཡིད་མངོན་སྐད་ཅིག་དང་པོའི་ཡང་ནི་དེ་གི་ཡུལ་རེད། དེ་གཉིས་གཉིས་ཀའི་ཡུལ་ཡིན་ནི་རེད། དེ་འཕྲོ་གཟུགས་སྐད་ཅིག་དང་པོ་དེ་ནི་དེ་གི་ད་དབང་མངོན་ཁོ་ནའི་ཡུལ་རེད་མ་གཏོགས་པ་ཡིད་མངོན་གྱི་ཡུལ་མ་རེད། ཡིད་མངོན་དེ་དུས་ད་རུང་དེ་གི་སྐྱེ་ཡོད་ནི་མ་རེད། དེ་གི་དེའི་ཡུལ་མ་རེད། དེ་དེ་ཟིག་གི་དེ་གི་ཡུལ་དང་ཟེར་གྱི་དེ་དེ་གི་ད་གཟུགས་ལ་ནི་དེ་གི་གཟུགས་སྐད་ཅིག་གཉིས་པ་ལྟ་བུ་ལ་ཟེར་དགོས་རེད། དེ་གི་ཡུལ་དང་གསུངས་རེད། དེ་འཕྲོ་དབང་ཤེས་ཟེར་གྱི་དེ་དབང་ཤེས་སྐད་ཅིག་དང་པོ་དེ་ཟེར་ནི་རེད། དེ་དབང་ཤེས་སྐད་ཅིག་དང་པོ་དེ་ནི་དེ་དེ་སྟོབས་དགོས་རེད། དབང་ཤེས་རྣམ་གཉིས་ཀྱིས་གསུངས། དབང་ཤེས་དེ་ཡང་ནི་གཟུགས་འཛིན་དེ་ཡིད་ཀྱི་མངོན་སུམ་ལྟ་བུ་ཟིག་དེ་ཡིན་ན་དེ་ད་དབང་ཤེས་ཟེར་གྱི་དེ་ནི་དེ་དེ་གཟུགས་འཛིན་པར་བྱེད་པའི་མིག་གི་དབང་ཤེས་ལ་ཟེར་རེད། དེ་བཞིན་དུ་ནི་སྒྲ་འཛིན་དེ་དེ་ཡིད་མངོན་ལྟ་བུ་ལ་མཚོན་ནི་ཡིན་ན་སྒྲ་འཛིན་པར་བྱེད་པ་རྣ་བའི་དབང་ཤེས་དེ་ལ་ཟེར་རེད། དེའི་ཡུལ་དེ་ཡང་སྒྲ་སྐད་ཅིག་གཉིས་པ་ཡིན་དགོས་རེད། ཆ་ག་འདྲ་འདྲ་རེད། ད་དེ་ཡིན་ན་དེ་ད་རེས་འདི། ཡུལ་དང་དབང་ཤེས་རྣམ་གཉིས་ཀྱིས་ཟེར་དུས་དེ། ཡུལ་ཡིན་ན་དེ་གི་ཡུལ་སྐད་ཅིག་དང་པོ་གཉིས་པ་གསུམ་པ་བཞི་བ་ལ་སོགས་པ་མ་ར་དེ་གི་ཧ་ར་ཕྲེང་བསྒྲིགས་ནི་རེད། དེ་འཕྲོ་དེ་གི་དེ་རིང་ཕྲེང་བསྒྲིགས་ཁྱེར་འོང་དུས་དེ། དང་པོ་དེ་དང་ནི་དེ་འཕྲོ་དབང་པོ་ཡང་དེ་དང་འདྲ་འདྲ་རེད། དེ་གི་དབང་པོ་སྐད་ཅིག་དང་པོ་གཉིས་པ་གསུམ་པ་ལ་སོགས་པ་ཧ་ར་དེ་གི་དེ། ད་རེས་འདིའི་རེའུ་མིག་གི་ནི་དེ་གི་ཁ་བྱང་ལྟར་དུ་ཧ་ར་བཀོད་དེ། དེ་འཕྲོ་དེ་གི་ད་དེ་ལ། དབང་ཤེས་དེ་ནི་དེ་གི་སྐྱེ་ཡོང་དགོས་འདྲ། དབང་ཤེས་དེ་སྐྱེ་ཡོང་དུས་དེ། དང་པོ་དེ་དབང་ཤེས་དེ་སྐྱེ་དུས་དེ་དེ་གི་དང་པོ་ཡུལ་དེ་དང་ནི་ཡུལ་གཟུགས་དེ་དང་གཅིག་དེ་འཕྲོ་དེ་གི་བདག་རྐྱེན་མིག་གི་དབང་པོ་དེ་གི་གཟུགས་ཅན་པ་དེ་དང་གཉིས། དེ་འཕྲོ་ཡིད་ལ་བྱེད་པ་དེ་དང་གསུམ་པོ་དེ་སྐད་ཅིག་དང་པོའི་ཐ་ཚོད་དེ་ཚོགས་ཡི་ཁྱེར་འོང་དང་ནི། སྐད་ཅིག་གཉིས་པའི་ཐ་ཚོད་དེ་ཡང་ནི་གཟུགས་ལ་ལྟོས་པའི་དེ་གི་སྐད་ཅིག་གཉིས་པ་རེད། གཟུགས་སྐད་ཅིག་དང་པོ་ལ་ལྟོས་ན་སྐད་ཅིག་གཉིས་པ་རེད། སྐད་ཅིག་གཉིས་པའི་ཐ་ཚོད་དེ། དེ་དེ་གི་ད་རེས་ད་དབང་ཤེས་དེ་སྐྱེས་ད་ནི་རེད། གཟུགས་འཛིན་མིག་གི་དབང་པོའི་དེ་ཤེས་པ་དེ་སྐྱེས་བྱུང་རེད། དེའི་དབང་ཤེས་དེའི་ཐད་དུ་ན་ནི། དེའི་དབང་ཤེས་ཀྱི་དེ་གི་དེ་ཐད་ན་ནི། དེའི་དབང་ཤེས་དེ་གི་ཡིད་ཀྱི་དབང་པོ་དེ་དང་ད་རེས་འདིའི་དབང་ཤེས་དེ་དང་ནི། དེ་གི་ད་རེས་འདི་གི་དེ་དང་དུས་མཉམ་པའི་དེ་གི་ཡུལ་གཟུགས་དེ་གཉིས་ཀ་གི་རྒྱུ་བྱེད་དགོས་རེད། དེ་གཉིས་ཀ་གི་ནི་དེ་གི་རྒྱུ་བྱས་ཡི་ཁྱེར་འོང་ད་ནི། དེ་དུས་དེ་གི་སྐད་ཅིག་དེ་གི་དབང་ཤེས་ལ་ལྟོས་ན་སྐད་ཅིག་གཉིས་པ་ཟེར་གྱི་རེད། ཡུལ་ལ་ལྟོས་ན་ཡུལ་དང་ནི་དབང་པོ་གཟུགས་དང་ནི་དབང་པོ་ཆ་ག་ལ་ལྟོས་ན་སྐད་ཅིག་གསུམ་པ་ཟེར་གྱི་རེད། དེའི་ཐ་ཚོད་དེ་ནི་དེ་གི་ད་རེས་དེ། ད་རེས་འདིའི་དབང་པོའི་ཤེས་པ་དེ་ནི་དེ་གི་ད་ཡིད་མངོན་དེ་ནི་དེའི་ཐ་ཚོད་དེ་སྐྱེས་ཁྱེར་འོང་ནི་རེད་ཟེར། དེའི་ཐ་ཚོད་ན་ནི་དེ་གི་དེ་དབང་ཤེས་དེ་སྐྱེ་ཡོང་རེད། དེ་དེ་ཟིག་གི་ད་དེ་རེའུ་མིག་དེ་རིགས་ཧ་ར་དེ་གི་བསྒྲིགས་ནས་ན་གོ་རྒྱུ་ཡོད་རེད། སྔན་ཆད་དེ་གི་དེའི་ཚད་མ་རྣམ་འགྲེལ་གི་ཡི་གེ་ཟིག་གི་བར་ན་དེ་མོ་རེའུ་མིག་ཟིག་དེ་གི་དེ་འཕང་ཨ་གི་ད་དེ་རང་གཅིག་གི་དེ་གི་བྲིས་ནས་འགྱུར་བསམ་ད་ནི་དེ་བླ་མ་མི་ཕམ་ཚང་གི་དེ་གི་དེ་བྲིས་ནི་ཟིག་ཡིན་ཟིག་དེ་ད་རེས་འདི་ར་སྐོར་ཐུབ་ནམ་གི་ནི་དེ་གི་འདི་ན་ཐུབ་ནོར་གི་ནི་འདི་ཚད་མ་རིགས་གཏེར་དེ་གི་གསུང་ནི་དེ་གི་འདི་སྒྲ་ཐག་ཟིག་བ་གི་ན་དེའི་ནང་ན་དེ་བླ་མ་མི་ཕམ་ཚང་གི་དེ་རེའུ་མིག་ཟིག་དེ་བཀོད་ལུགས་དེ་གསུང་ཨ་གི་དེ་དེ་ཟིག་གི་དེ་ཡིན་ཟིག་དེ་དེ་ཁུངས་ཆེན་ཟིག་ཡིན་ཟིག་ད་ནི་ད་དེ་ཅིག་མཉམ་གི་མ་བཞག་ད་ནི་དེ་གི་དེ་རེའུ་མིག་ཟིག་དེ་རིགས་བཀོད་ན་དེ་ད་རི་ཟིག་བཀོད་ད་ནི་ན་བཀོད་ཤེས་ཀྱི་ཟིག་རེད། ད་ནི་དེ་གི་ཕྱིར་ན་རེའུ་མིག་དེ་དེ་རིགས་དེ་བཀོད་ཀྱག་གི་དེ་ན་རེའུ་མིག་ཟིག་བཀོད་དེ་བལྟས་ནི་ཡིན་ན། དེ་གི་དེ་ཤེས་ནོ་ཆ་གི་ད་ད་ཅང་རེའུ་མིག་བཀོད་གི་ནི་མི་དགོས་གི་དེ་ཧ་གོ་གི་ད་ནི་ཡང་། ད་རེས་འདིའི་ཚད་མ་གསར་གི་ལྟ་ནོ་ཆ་གི་ན་རེའུ་མིག་བཀོད་ནི་ན་ཉིད་གི་དེ་ག་ལེ་བསམ་བློ་བཏང་དུས་དེ། དེ་དེ་གི་ཡ་ཧ་ཟིག་དེ་གི་དེ་ངེས་ཐུབ་ནི་རེད་ནི་དེ་ཡིན་ན་དེ་གི་རེའུ་མིག་གི་ཐོག་བལྟས་ན་དེ་རིགས་རྩ་གི་དེ་རེའུ་མིག་འདྲ་བཀོད་ནི་ཡིན་ན་དེ་ཁ་བྱང་གི་རེའུ་མིག་དེ་གི་ད་རེས་ས་བྲིས་གི་ནི་དེ་གི་དེ་རེའུ་མིག་འཛིན་དུས་ཁ་བྱང་བཀོད་རྒྱུ་ཁྲིམས་དེ་རིགས་བཀོད་དེ་ད་ནི་དང་པོ་ཡིན་ན་ཧ་ར། དེ་གི་གཟུགས་དེ་གི་ཟེར་ཁྱེར་འོང་དེ་གི་སྣེ་གཟུགས་རྒྱབ་བའི་ད་ནི་དེའི་ནང་ཨང་གི་གཅིག་གཉིས་གསུམ་བཞི་ཧར་བཀོད། དེ་འཕྲོ་དེ་གི་དབང་པོ་ཟེར་ཁྱེར་འོང་དེའི་དེ་གི་རེའུ་མིག་འོག་མ་བོ་ནང་ཧ་ར་དེ་གི་དེ། ད་རེས་ཡང་ཨང་གི་དེ་གི་གཅིག་གཉིས་གསུམ་བཞི་དེ་རེ་ཧར་ཧར་སེ་རྒྱག་དགོས་འདུག་དེའི་བྱ་བ་དེ་གི་ད་རེས་ད་རེས་ཡུལ་དང་དབང་པོ་གཉིས་ཀ་སོང་ས་མ་ད་ཡིད་ལ་བྱེད་པ་ཡང་དེ་གི་བརྒྱབ་ན་ཆོག་གི་དེ་མ་བརྒྱབ་ན་ཆོག་དེ་འཕྲོ་ད་དབང་ཤེས་ཟེར་ཁྱེར་འོང་དེའི་འོག་དེ་ནི་དེ་གི་དེ་མྱིང་ཟིག་བརྒྱབ་པའི་དེའི་དབང་ཤེས་བརྒྱབ་པའི་ཁྱེར་འོང་དེ་དབང་ཤེས་གི་མགོ་གི་དེ་གི་ད་རེས་གོང་མ་གཉིས་ཀའི་དེ་གི་ཨང་གི་དང་པོ་གཉིས་ཀའི་ཁ་ཞིབ་དེ་གི་རེའུ་མིག་དེ་སྟོང་བ་སྐྱེར་གཏོང་དགོས་འདྲེ། སྟོང་བ་སྐྱེར་ཁྱེར་འོང་ད་ནི། ད་རེས་འདི་དབང་ཤེས་དེ་གཟུགས་སྐད་ཅིག་གཉིས་པ་དང་ནི་དབང་པོ་སྐད་ཅིག་གཉིས་པ་གཉིས་ཀའི་དེ་གི་དེ་བཞག་སྟེ། དེའི་ཐད་ཁ་ཐད་དེ་ནི་དེ་གི་དེ་དབང་ཤེས་སྐད་ཅིག་དང་པོ་གི་ཨང་གི་དེ་རྒྱག་དགོས་འདྲེ། དེའི་དེ་གི་གཉིས་པའི་ད་རེས་གཟུགས་སྐད་ཅིག་གཉིས་པ་དང་ནི་དེ་དབང་པོ་སྐད་ཅིག་གཉིས་པ་གཉིས་ཀའི་དེ་གི་ཐད་དེ་བརྒྱབ་དུས་དེ་གཟུགས་སྐད་ཅིག་དང་པོ་དང་ནི་དབང་པོ་སྐད་ཅིག་དང་པོ་གཉིས་ཀའི་དེ་གི་སྔོན་གི་རེའུ་མིག་གཅིག་ས་སྟོང་བ་སྐྱེར་རེ་ད་ནི་དེ་འཕྲོ་དེའི་ཧ་ར་དེ་གི་དེ་གཅིག་གཉིས་གསུམ་བཞི་བརྩི་ཡི་ད་ནི་དེ་གི་བརྒྱབ་འགྱུར་དགོས་འདྲེ། དེ་འཕྲོ་ད་ཡིད་མངོན་ཟེར་ཡི་དེ་གི་དེའི་བྱ་བ་གཅིག་བྲིས་ད་ནི་དགོས་འདྲེ། རེའུ་མིག་གཉིས་སྟོང་བ་སྐྱེར་གྱི་བོ་དེ་ནི་ད་རེས་གཟུགས་ད་ནི་དེ་གི་དབང་པོ་གཉིས་ཀའི་དེ་གི་སྐད་ཅིག་དང་པོ་བརྩི་བོ་ཚ་བོ་དེ་ཡང་སྟོང་བ་སྐྱེར་གཏོང་དགོས་འདྲེ། དེའི་འཕྲོ་དེ་དེ་གི་ད་རེས་འདིའི་དབང་ཤེས་སྐད་ཅིག་དང་པོ་བརྩི་བོ་ཚ་བོ་དེའི་དེ་གི་དབང་ཤེས་སྐད་ཅིག་དང་པོ་བ་བྱ་ར་བྱ་ར་བ་བརྩིས་ན་ད་ཨང་གི་བརྒྱབ་བོ་ཚ་དེ་ཡང་སྟོང་བ་སྐྱེར་དང་དེ་གཉིས་གཉིས་དུ་སྐྱེར་རེ་སྐྱེར་འོང་ད་དེའི་འགབ་དེ་དགོས་འདྲེ། དེའི་འགབ་དེ་དེ་གི་དེ། ཡིད་མངོན་སྐད་ཅིག་དང་པོ་དེ་རྒྱག་དགོས་འདྲེ། དེ་ཡིན་ན་མགོ་བོ་མ་ར་དེ་གཉིས་སྟོང་བ་སྐྱེར་རེ་དེ་གི་ད་རེའུ་མིག་སྟོང་བ་གཉིས་བཞག་རེའུ་མིག་གསུམ་པ་ཅན་པོའི་ནང་ཨང་གི་དང་པོ་བརྒྱབ་ད་འདི་དེ། དབང་ཤེས་གི་དེ་གི་ད་རེས་ཨང་གི་གཉིས་པའི་ཁ་བཞི་བ་དེ་གི་ཡིད་མངོན་གི་ཨང་གི་དང་པོ་བ་བོ་ནི་རེད། གཟུགས་ད་ནི་དེ་གི་དབང་པོ་གཉིས་ཀའི་ཨང་གི་གསུམ་པའི་ཁ་བཞི་བ་ནི་དེ་གི་དེ་ཡིད་མངོན་གི་ནི་དེ་གི་ཨང་གི་དང་པོ་བ་བོ་འདྲེ། དེ་དེར་ཡིད་ཧ་ཆུ་གོ་གོ་ད་འཛུགས་གི་དེ་རེད། དེ་གི་དོན་མི་ཤེས་ཅང་མ་གི་དེ་མོ་ཟིག་རེད། འོན་ཀྱང་དེ་འདྲ་དེའི་རྔ་མ་དེ་ད་རེས་དེའི་རེའུ་མིག་གི་ནང་ན་ཅང་ཡོད་མ་ཐལ། ད་ནི་རྔ་མ་དེ། རང་ཁ་མཉམ་དྲུག་ཆོད་ཀྱིས་ཁྱེར་འོང་ད་མགོ་འཛིན་ལུགས་དེ་རིགས་རེད། ད་རྔ་མ་འབུད་དུས་དེ། ད་རེས་དེ་འདི། ད་དབང་ཤེས་དེ་མུ་ན་རྔ་མ་དཔེར་ན་ཨང་གི་10་ཐམ་པ་རྒྱག་ཁ་ཅིག་དེ་གཟུགས་འཛིན་ཡིད་མངོན་ནི་དཔེར་ན་ད་རེས་འདི། དབང་པོ་དང་ནི་གཟུགས་གཉིས་ཀ་དེ་ད་མགོ་བོ་ནི་ཨང་གི་དང་པོ་ནི་10་པ་ཁ་འཛིན་རྒྱག་གཏོང་ཁ་ཅིག་ད་ནི། 10་པའི་དུས་འདི་དེ་ཁྲིག་ཁྲིག་ཡིས་ཁྱེར་འོང་རྔ་མ་དེའི་མཚམས་གི་ནི་དེ་འདི། དབང་ཤེས་དང་ནི་དེ་ཡིད་མངོན་ཆ་ག་གི་ནི། རྔ་མ་ཧབ་ད་ནི་ཉན་ནི་མ་རེད། ད་དེ་ན་བཅུ་བའི་དེ་གི་དེ་མན་ཆད་ན་མ་ར་ནི་དེ་གི་འདི་ད་བཅུ་གཅིག་པ་ཅན་པོ་དེ་ད་བཅུ་བ་ལ་ལྟོས་ན་ད་རེས་འདི་ད་རེ་མིག་དེ་གི་འདི་ད་11 12རྒྱག་ཁ་ཆེ། ཨང་གི་དེ་གི་མགོ་བར་12རྒྱག་ཁ་ཆེ། དེའི་དེ་གི་གཟུགས་ད་ནི་དེ་གི་ད་རེས་འདི་དབང་པོ་གཉིས་ཀ་ཨང་གི་10 བའི་མཚམས་གི་ཟད་སོང་ཁ་ཆེ། དེ་གི་གཟུགས་ཨང་གི་11 པ་དང་གཟུགས་ཨང་གི་12 པ་མ་རྒྱག་གི་དེ་གི་རྔ་མ་སྟོང་བ་རྔ་མ་གཉིས་སྟོང་བ་བསྐྱུར་བཞག་ད་རྔ་མ་གཉིས་སྟོང་བ་བསྐྱུར་དུས་དེ། དེའི་དེ་གི་ད་རེས་འདི་ཨང་གི་11 པ་ཅན་པོའི་ནང་ང་དབང་ཤེས་དེ་གི་སྐད་ཅིག་གཅིག་དེ་གི་མ་ར་ཁེབས་པ་ཐོན་ཡོད་རེད། དེ་འཕྲོ་དེ་གི་12 པའི་མཐའ་ད་མ་ར་ཡིད་མངོན་སྐད་ཅིག་གཅིག་དེ་གི་དེ་མ་ར་སྟོང་བ་དེ་གི་འགའ་མ་ར་ཐོན་ཡོད་རེད། དེ་དེ་རིགས་ཁྱེད་རང་རྔ་མ་དེ་མ་ར་རང་ག་འཇུག་གཏོང་དགོས་རེད། དེ་མོ་ཟིག་རེད། ད་ནི་ད་འོན་ཀྱང་དེ་མཐའ་གཅིག་ཏུ་དེ་མོ་ཡིན་ནི་མ་རེད། ད་གི་དེ་ན་འདི། འགྲེལ་བའི་ནང་ན་དེ། ད་ལྟ་སྡེ་བདུན་རབ་གསལ་གི་ནང་དེའི་ཐོག་ན་དགག་བཞག་ཟིག་བྱས་ཡོད་ཚད་ལ་ཡོད་ནི་མི་སྤྱི་ཁྱབ་གི་དེ་གི་ད་དབང་ཤེས་དེ་མགོ་དབང་ཤེས་གི་བཟུང་རྔ་མ་ཡིད་མངོན་གི་བསྟུར་སྟོན་ནི་རེད་ཟེར་གྱི་ཙམ་མ་གཏོགས་ཡོད་མ་རེད། དེ་ཞིབ་ཆ་ཟིག་དགོས་རེད། དེ་ཞིབ་ཆ་ཟིག་ཤེས་རིག་དགོས་རེད་ཟེར་ནི་ཡིན་ན་ནི་དེ་མགོ་དབང་ཤེས་གི་དེ་འཛིན་ནི་རེད། ད་ནི་དེ་རྔ་མ་ལ་ནི། དབང་ཤེས་དང་ནི་ཡིད་མངོན་གཉིས་ཀ་ནི་དེ་གི་ཅིག་ཅར་དུ་མེད་སོང་ནི་ཟིག་ད་ནི་ཡིད་མངོན་གཅིག་དེ་གི་ཁེབས་པ་མ་ར་རྔ་མ་དེ་གི་ཐོན་ནི་བསྡད་ཡོད་ནི་ཟིག་ད་ནི་གཉིས་ཡོད་རེད། ཡོད་སྐྱིད་ཀྱི་རྒྱུ་མཚན་འདི་ཆི་བ་རེད་ཟེར་ནི་ཡིན་ན་གལ་ཏེ། ད་རེས་དེ་འདི་དབང་ཤེས་དང་ནི་དབང་མངོན་གཉིས་ཀ་འབྲུག་མངོན་སུམ་ད་འོག་ན་བཤད་པ་བཞིན་དུ་འབྲུག་གསུམ་པ་མ་ར་ཤ་ར་མ་ར་འཕྲོ་དང་འཕྲོ་སྐྱེ་ཡོད་དུས་དེ་དབང་ཤེས་དེ་རྒྱུན་ཆད་འགྱོ་མ་ད། དབང་ཤེས་རྒྱུན་ཆད་སྐྱིད་པོ་ཆོས་རྒྱུན་ཆད་ནི་རེད། དབང་པོ་ལ་སྙད་ཞུགས་པ་གམ་དེ་འདྲ་དེ་ལྟ་བར་མི་འདོད་པ་དེ་མོ་ཟིག་གི་སྒོ་ནས་དེ་དབང་ཤེས་དེ་དེ་རྒྱུན་ཆད་སོང་ནི་རེད་ད། ཡང་ན་ཡུལ་དུ་ནི་དེ་དེ་གཅིག་གི་གཞན་གྱི་སྒྲིབ་པ་གམ་དེ་མོ་ཟིག་གི་སྟོབས་ཀྱིས་ནི་དེ་ཡུལ་མ་ཚང་བའི་སྟོབས་ཀྱིས་ནི་དམིགས་རྐྱེན་མ་ཚང་བའི་སྟོབས་ཀྱིས་ད་མདོར་ན་བདག་རྐྱེན་དང་ནི་དེ་ད་རེས་འདི། དེ་མ་ཐག་རྐྱེན་མ་ཚང་བའི་སྟོབས་ཀྱིས་ནི་དབང་ཤེས་དེ་རྒྱུན་ཆད་ནི་རེད་ད། དམིགས་རྐྱེན་མ་ཚང་བའི་སྟོབས་ཀྱིས་རྒྱུན་ཆད་ནི་རེད་ཟེར། གལ་ཏེ་དེ་བདག་རྐྱེན་དང་ནི་དེ་མ་ཐག་རྐྱེན་མ་ཚང་བའི་སྒོ་ནས་དེ་རྒྱུན་ཆད་ནི་ཡིན་ན་ནི། དེའི་ཐ་ཚོད་ན་ནི་དེ་ད་རེས་འདིའི་དང་པོ་ད་དབང་ཤེས་ཀྱི་ནི་དེ་རྒྱུ་རྐྱེན་ཆ་ག་ཚོགས་ཀྱི་ཁྱེར་འོང་ད་ནི་དབང་ཤེས་གཅིག་དེ་དེ་སྐྱེད་ད་ནི་རེད། ནང་སྐྱེས་རྒྱལ་མ་དེ། དེ་དབང་པོ་ལ་སྐྱོན་ཞུགས་གི་ད་ནི་དབང་པོ་མེད་སོང་ནི་རེད། ད་ནི་འོན་ཀྱང་མེད་ཀྱང་ནི་དེ་ད་རེས་དེའི་དབང་ཤེས་དབང་པོ་ཡོད་ཀྱང་ནི་མེད་ཀྱང་དེ་སྐྱོན་ཡོད་ནི་མ་རེད། དེ་ན་དབང་ཤེས་ཐ་མ་ཟིག་ཡོད་ཀྱི་བོ་དེ་ད་ནི་དེ་དང་དུས་མཉམ་པ་དེ་ནི་ཡུལ་ཟིག་ཡོད་ཀྱི་བོ་ཡུལ་དེ་ནི་དེ་ན་ཡོད་འདྲེ་ནི་དེ་གཉིས་ཀ་གི་ནི་རྒྱུ་རྐྱེན་གཉིས་ཁྱེར་འོང་ད་ནི་དབང་ཡིད་མངོན་ཟིག་དེ་མ་དེ་སྔ་མ་མ་ར་རེ་མིག་ཡིན་ན་དེ་རེ་མིག་12 པའི་ནང་ཡིད་མངོན་གཅིག་རྒྱག་གི་ཡོད་འདྲེ། དེ་མོ་གི་ལོག་འགྱོ་འདྲེ་དེ་སྔ་མ་མར་གཅིག་རང་འོང་འདྲེ། གལ་ཏེ་དེ་འདྲ་དེ་གི་ད་རེས་འདིའི་དབང་ཤེས་དེ་ནི་གལ་ཏེ་དེའི་གནས་སྐབས་ན་ནི་དེ་གི་འདིའི་ཡུལ་མེད་སོང་འདིའི་དབང་ཤེས་རྒྱུན་ཆད་འགྱོ་རྒྱུ་བོ་དེ་ནི་དབང་པོ་ལ་སྙད་ཞུགས་པ་དང་ནི་དེ་གི་ད་རེས་མཚུངས་པ་དེ་མ་ཐག་རྐྱེན་མ་ཚང་བ་མ་ཡིན་ལ། ཡུལ་གི་ཐོག་ནས་དམིགས་རྐྱེན་འདི་ག་ཞིག་མེད་སོང་ནས་ནི་ད་ནི་དེ་གི་ནི་དེ་གི་ད་དམིགས་རྐྱེན་མ་ཚང་བའི་སྟོབས་ཀྱིས་ནི་དབང་ཤེས་རྒྱུན་ཆད་སོང་ནི་ཡིན་ཁ་ཅིག་ད་ནི། དེ་ད་རེས་དེ་དབང་ཤེས་ཡིད་མངོན་རྒྱབ་མར་འཐེན་གྱི་ཡོད་ནི་མ་རེད། ཡིད་མངོན་དང་དབང་མངོན་གཉིས་ཀ་འདྲ། ཡིད་མངོན་དབང་མངོན་གཉིས་ཀ་འདྲ་མཉམ་གི་སོང་བ་ད་རེད། གཉིས་ཀ་ཡང་ཨང་གི་11 པའི་ནང་གི་ཟད་ཀྱང་འདྲ། 12 པའི་ནང་ཡོད་མ་མེད། སྐྱིད་པོ་ཆེ་བ་རེད་ཟེར་ནི་ན། ད་རེས་དབང་པོ་སྐད་ཅིག་དབང་པོ་ད་རེས་འདི་དབང་པོ་དང་ནི་ཡིད་ལ་བྱེད་པ་ལྔ་བ་གི་ནི་དེ་དབང་ཤེས་སྐད་ཅིག་ད་ཐ་མ་བོ་དེ་སྐྱེས་ཡོད་རེད། སྐྱེས་ཡོད་རེད། ད་ནི་དེ་དེའི་དེ་དང་དུས་མཉམ་པའི་ཡུལ་ད་རེས་མེད་སོང་ནི་ཡིན། དེ་དེ་དང་དུས་མཉམ་པའི་ཡུལ་ཡོད་ནི་མ་རེད། དེ་དང་དུས་མཉམ་པའི་ཡུལ་མ་ཡོད་ནི་བཟུང་སྟེ་ཡིད་མངོན་ལ་ནི་དེ་ཡུལ་མ་ཡོད་ནི་རེད། ནི་ཡིད་མངོན་ལ་ཡུལ་མ་ཡོད་ནི་བཟུང་སྟེ་ཡིད་མངོན་ཡང་སྐྱེ་ཁ་ཉན་ནི་མ་རེད། འདི་ན་ཡང་ནི་ཡུལ་དང་དབང་ཤེས་རྣམ་གཉིས་ཀྱིས་བརྩི་བ་གི་ཡུལ་དང་དབང་ཤེས་གཉིས་ཀ་ཡོད་དགོས་འདྲེ་ནི་མི་དེ་ཡུལ་མ་ཡོད་ན་རང་ཡིད་མངོན་རྐྱང་བ་ད་རེས་དབང་ཤེས་རྐྱང་བ་ཟིག་ལས་སྐྱེ་ནི་མ་རེད། ནི་དེའི་ཕྱིར་ན། རྒྱ་མ་གཅིག་ག་མ་རེད། དེ་གི་དེ་རྔ་མ་གཅིག་དེ་གི་ལྷག་ཡོད་ནི་རེད། ད་དེ་དེར་ཟེར་དགོས་གི། དོན་གྱི་ཐོག་ནས་དེ་ལྟ་བུ་ཟིག་གི་རེད་བསམ་རྒྱུ་ཟིག་རེད། ད་ནི་འོན་ཀྱང་དེ་འགྲེལ་བ་ཟིག་གི་ནང་གསལ་ཁ་དང་བཅས་པའི་སྒོ་ནས་དེ་མོ་ཟིག་གསུངས་ཡོད་སྣང་མི་སྐྱེ་གི། ད་ནི་ད་ཡོད་ན་ཡང་ཐང་ཐང་བརྗེད་སོང་ནས་ནའང་ཐང་ཐང་དེ་ཁྱེད་རྣམ་པ་ཐམས་ཅད་པོས་བལྟས་ད་ཡོད་ནའང་དེ་རེད། མེད་ནའང་རྣམ་པའི་དོན་གྱི་ཐོག་ནས་དེ་ལྟ་བུ་ཟིག་གི་ལོ་བ་གི་རེ་མིག་འདྲ་བྲིས་ནས་ཡིན་ན་རྔ་མ་མཐའ་གཅིག་ཏུ་དེ་གི་ཁམས་ཉིན་དྲུག་ཆོས་ཀྱི་སྟོན་རྒྱུ་ཡང་ཡོད་ནི་མ། མཐའ་གཅིག་ཏུ་མ་ར་དེ་གི་གཅིག་ལྷག་གི་ཡོད་ནི་ཡང་མ་རེད། ཡང་ན་དེ་གི་ཆི་ཡིན་ཡིན། གང་ཡིན་ནའང་ཡང་ན་དེ་གི་རྔ་མ་དེ་གི་འདྲ་མཉམ་ཡིན་ན་ད་ནི་དེ་གསལ་བྱེད་དགོས་འདྲེ། ཡང་ན་རྔ་མ་མར་གཅིག་དེ་གི་ཡིད་མངོན་གཅིག་དེ་གི་ཁེབས་པ་མར་བྲིས་ནའང་དེ་ལ་གསལ་བྱེད་དགོས་འདྲེ་ནི་མི་ཞིབ་ཆ་མ་ཡིན་ན་མཐའ་གཅིག་ཏུ་དེ་མོ་ཟིག་མ་རེད། དེ་དེ་མོ་ཟིག་རེད། ད་དེའི་ཐོག་ནས་སྡེ་བདུན་རབ་གསལ་གི་ནང་ལ་དགག་པ་ཟིག་བརྗོད་ཡོད། ད་ནི་དགག་པ་བརྗོད་རྒྱུ་དེ་སྡེ་བདུན་རབ་གསལ་གི་རྔ་མ་མར་གཅིག་དེ་གི་རང་དགོས་ནི་རེད་ཟེར་ཁྱེར་འོང་དེ་རིགས་ཡིད་ལ་བརྗོད་ད་ནི་ཡིན་ནོ། ད་ནི་རང་དགོས་པའི་ཁྱབ་པ་ཡོད་ནི་མ་རེད། དེ་གི་རང་གི་ཟིག་ཡོད་ཡོད་འདྲེ་ད་ནི། དེ་དེ་མོ་ཟིག་རེད་ཡ། ད་རེ་མིག་འདྲ་ཁ་བྱང་རེ་མིག་བཀོད་ན་དེ་མོ་ཟིག་བས་དེའི་རེ་མིག་གི་ཐོག་ན་ཅང་ཡོད་མ་ཐལ། དེ་མོ་ཟིག་རེད། དེ་དེ་ཚད་མ་རྣམ་འགྲེལ་གི་དེ་དེ་རྣམ་འགྲེལ་དེ་དེ་ང་ཚོའི་ངའི་ཡེ་ཤེས་ཕུན་ཚོགས་ཡར་ནས་དེ་ནང་ན་ཡོད་གི། དེ་ད་དེ་ད་ཡོད་གི་མེད་གི། དེ་སུ་ཟིག་གི་ཡེ་ཤེས་ཡི་གེ་ཡིན་ནི་མི་ཤེས། དེའི་ནང་ཟིག་ན་དེ་མོ་ཟིག་དེ་དེ་འཕང་བ་གི། དེ་ལ་རྫོགས་ཆེན་གི་དེ་ཡོད་མཚམས་གི་རྫོགས་ཆེན་ཟིག་གི་དེ་དེ་ཡི་གེ་མར་ཁྱེར་རུང་ཟིག་དེའི་ནང་ན་དེ་རེ་མིག་ཟིག་ཡོད་གི། ད་ན་ད་དེ་རྒྱབ་གི་བལྟས་དུས་དེ་ཁོང་ཆེན་ཟིག་གི་འཛིན་བླ་མ་མ་ཕམ་ཚང་གི་གསུང་ནོ་ཡིན་ཟིག་ད་ནི་ད་ད་ལྟ་མེད་ཀྱང་ནི་དེ་རིགས་བཀོད་ད་ནི་ཉན་ཉན་གི། དེ་དེ་མོ་ཟིག་རེད། དེ་གི་དེ་ལས་དང་བ་ཆེ་གི་དེ་རིང་མྱིག་གི་ལྟས་ག་ལེ་ཡི་དེ་གི་མྱིག་དེ་དེ་ནས་ན་དེ་གི་ངའི་རྩར་ཅིག་ཡོད་རྒྱུ་རེད། གཞན་པ་ཆ་ག་རེ་མིག་ཡོད་ཀྱང་མེད་ཀྱང་དོན་གི་ཐོག་གི་གོ་རྩ་གི་ཅང་ཨ་ཙི་མི་གོ་རྒྱུ་མེད་ཁ་འདི་ཟེར་གྱི་ཙམ་ཟིག་ག་དེ་ལྟར་འཛིན་རེད་ཡ། ད་དེ་ཟིག་གི་ཡུལ་དང་དབང་ཤེས་རྣམ་གཉིས་ཀྱིས་ཟེར་རྒྱུ་དེ་མོ་ཟིག་ཡུལ་དང་དབང་ཤེས་རྣམ་གཉིས་ཀྱིས་དེ་མ་ཐག་ལས་སྐྱེས་པ་དེ་ཡིད་རེད་གསུངས་རེད། ཡུལ་དང་དབང་ཤེས་རྣམ་གཉིས་ཀྱིས་དེ་མ་ཐག་ལས་སྐྱེས་པ་ཡིད་གསུངས་རེད། དེ་ལ་བརྟེན་ནས་མ་འཁྲུལ་བར་བརྫིས་ཏེ་འདིའི་རྩ་བ་དེའི་དབང་དུ་བྱས་ནས་ན། ཡུལ་དང་ནི་དབང་ཤེས་ད་རེས་འདི་ཡུལ་དང་ནི་དབང་ཤེས་གཉིས་ཀ་ལ་བརྟེན་ནས་ཁྱེར་འོང་ད་ནི་དེ། ཡུལ་དང་དབང་ཤེས་ཀྱི་དེ་མ་ཐག་པ་ལ་བརྟེན་ནས་ཁྱེར་འོང་ད་ནི་ཡང་ཡིད་ཟེར་གྱི་ཟིག་སྐྱེ་དགོས། དེའི་ཡིད་དེ་ལ་བརྟེན་ནས་ཁྱེར་འོང་ད་ནི་ཡང་མ་འཁྲུལ་བའི་ཤེས་པ་ཟེར་གྱི་ཟིག་དེ་གི་དེ་རེ་སྐྱེ་དགོས་དོ། ད་རེས་དེ་འདི་ཡིད་མངོན་ཉིད་ཟེར་གྱི་འདྲ་ཟིག་ད་དེ་མོ་འདྲ་ཟིག་གི་ལོག་པ་ཁོས་ན། ད་ནི་ད་ལྟ་རྩ་བའི་དེ་གི་ཟེར་ལུགས་དེ་མོ་འདྲ་རེད་ཡ་གི། ད་ནི་དོན་གི་དེ་གི་དེ་ཟེར་སྐྱིད་པོ་མ་རེད། དེ་གི་ཟེར་སྐྱིད་པོ་ཞིག་རེད་ཟེར་ན། ཡིད་མངོན་ཟེར་གྱི་དེ་དེ་གི་ཡུལ་དང་ནི་དབང་ཤེས་རྣམ་གཉིས་ཀྱིས་དེ་མ་ཐག་ལས་དེ་གི་དེ་ཡིད་ཟེར་ཡིད་ཀྱི་ཤེས་པ་ཟེར་ཁ་ཁ་ཟིག་སྐྱེ་ཡོང་རྒྱུ་ནི་མ་རེད། ཡུལ་དང་ནི་དབང་ཤེས་རྣམ་གཉིས་ཀྱིས་དེ་མ་ཐག་ལས་སྐྱེས་པ་དེ་ལ། ཡིད་ཀྱི་མངོན་སུམ་ཟེར་ནི་རེད། ཡིད་ཀྱི་མངོན་སུམ་རང་རེད། དེ་གི་ད་རེས་དེ་ཡུལ་དང་དབང་པོ་རྣམ་གཉིས་ཀྱིས་དེ་མ་ཐག་ལས་བརྟེན་པའི་ཡིད་དེ་དེ་གི་ད་རེས་ཡིད་ཀྱི་དབང་པོ། ཡིད་ཀྱི་མངོན་སུམ་རང་ཉིད་རེད། ཡིད་ཀྱི་དེ་གི་དོན་ཟིག་གི་དེ་གི་ད་རེས་འདིའི་མ་འཁྲུལ་འདིའི་དབང་མངོན་གང་རེད། ཡིད་མངོན་གང་རེད་ཟེར་ན། ཡིད་མངོན་ད་རེས་སྐད་ཅིག་དང་པོ་ནི་དེ་གི་ཐ་ཚོད་ན་ཡོད་ཀྱི་དེ་དབང་ཤེས་དེ་རེད། དེ་ཡོད་ཁ་ཁ་ཡོད་ནི་མ་རེད། ད་རྩ་བའི་ཟེར་ལུགས་མདོར་ན་དོན་གི་དེ་རེད། རྩ་བའི་ནང་ང་ཟེར་ལུགས་དེ་གཅིག་དེ་མོ་འདྲ་རེད་ད། དེ་ལ་བརྟེན་ནས་མ་འཁྲུལ་བའི་ཤེས་པ་ཡིད་ཀྱི་མངོན་སུམ་ཡིན་གསུངས་རེད། དེ་ལ་བརྟེན་ནས་མ་འཁྲུལ་བ་ཟེར་གྱི་དེ། དེ་ལ་ཟེར་གྱི་དེ་སྒྲ་སྙེག་ས་བོ་དེ་ད་རེས་གོང་ན་ནི་དེ་བཤད་ཀྱི་འདི་དབང་ཤེས་དེ་རེད། དེ་དབང་ཤེས་དེ་ལ་བརྟེན་ནས་མ་འཁྲུལ་བའི་དེ་གི་དེ་ཤེས་པ་དེ། མ་འཁྲུལ་བའི་ཤེས་པ་དེ་ཡིད་ཀྱི་མངོན་སུམ་ཡིན་ཟེར་འདྲི་ནི་མ། ད་རེས་འདི་ན་དབང་པོ་དང་ནི་དེ་ཡུལ་གཉིས་ཀ་ལ་བརྟེན་ནས་ཀྱང་ཡིད། དབང་ཤེས་དང་ནི་ཡུལ་གཉིས་ཀ་ལ་བརྟེན་ནས་ནི་དེ་ཡིད་ཅེས་བྱ་བ་གཞན་ཟིག་སྐྱེ། དེ་ལ་བརྟེན་ནས་ཁྱེར་འོང་ད་ནི་ཡིད་གཉིས་པ་ཟིག་སྐྱེ་ཁྱེར་འོང་དེ་རིགས་ཟེར་གྱི་མ་རེད། དེ་ལ་བརྟེན་ནས་མ་འཁྲུལ་བའི་ཤེས་པ་ཡིད་ཀྱི་མངོན་སུམ་ཡིན། དེ་གི་དེ་ལ་ཡིད་མངོན་ཟེར་གྱི་དེ་དེ་ལྟ་བུ་ཟིག་ལ་དེ་ཟེར་ནི་རེད་གསུངས། ཡིད་ཀྱི་མངོན་སུམ་དུ་མ་ཡང་དབང་ཤེས་བཞིན་དུ་རང་རིག་གཅིག་གསུངས་རེད། ཡ་འོ་ན་ཡིད་ཀྱི་མངོན་སུམ་དུ་ནི། གཟུགས་འཛིན་ཡིད་མངོན། གཟུགས་འཛིན་ད་རེས་ད་མིག་ཤེས་དང་ནི་རྣ་ཤེས་དང་སྣ་ཤེས་ལ་སོགས་པ། སྒོ་ལྔའི་ཤེས་པ་དེ་རྣམས་ནི་སྒོ་ལྔའི་ཤེས་པ་རེ་རེ་འགགས་པའི་དེ་རྗེས་སུ་ནི། ཡིད་ཀྱི་མངོན་སུམ་རེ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 ་སྐྱེ་ནི་རེད་ད་སྐྱེ་ནི་མ་རེད་ཟེར། གལ་ཏེ་སྐྱེ་ནི་མ་རེད་ཟེར་ནས་ན་ནི་དེ་གི་རྒྱུའི་ཁྱད་པར་གྱིས་དེ་གི་འབྲས་བུ་ལ་ཁྱད་པར་མེད་ནི་རེད་ནི། དེ་ན་རྒྱུ་འབྲས་གཉིས་ཀ་རྗེས་སུ་འགྲོ་ལྡོག་མེད་པར་དེ་གི་དེ་ལྟར་བའི་སྐྱོན་ཡོད་རྒྱུ་ནི་རེད་གསུངས་རེད། དེ་སྐྱོན་ཡོད་ནི་རེད་གསུངས། ད་དེ་ན་ནི་ད་རེས་འདིའི་རྒྱུ་ཆི་ཡོད་ན་འབྲས་བུ་ལ་ཡང་ནི་དེ་ལྟ་བུ་ཟིག་ཡིན་དགོས་རེད། རྒྱུ་ཁ་ཁ་ཡིན་ན། དཔེར་ན་མཛུབ་མོ་ལྔ་བོ་གི་དེ་འདྲ་དེ་གི་དེ། ད་རེས་ས་ལ་རེག་ནས་ན་མཛུབ་མོ་ལྔ་གི་རྗེས་དོད་དགོས་འདྲི་ནི་མ། མཛུབ་མོ་ལྔ་གི་དེ་གི་ས་ལ་རེག་ནས་མཛུབ་མོ་གཅིག་གི་རྗེས་དོད་ཁ་ཉན་ནི་མ་རེད། དེ་འདྲ་ཟིག་གི་ནི་དེ་གི་དེ་རྒྱུ་དེ་ལྟ་བུའི་ལྔ་བོ་ནས་ན་འབྲས་བུ་ལ་ཡང་ལྔ་ཡོད་དགོས་བ་སོང་། གལ་ཏེ་ལྔ་ཡོད་ནི་རེད། དེ་གི་ཡིད་མངོན་དེ་གི་ལྔ་ཡོད་རེད་ཟེར་ག་ཅི་ད་ཡིད་མངོན་ལྔ་ཡོད་ནི་ན་འོ་ན་དེའི་གང་ཟག་དེ་ལ་ནི། ཡིད་ཀྱི་ཤེས་པ་དེ་གི་ལྔ་ཡོད་པའི་ཕྱིར་ན་ནི་གང་ཟག་དེ་ནི་དེ་གི་དེ་ད་ཡིད་ཤེས་ཀྱི་གང་ཟག་དེ་ནི་དེ་གི་རྒྱུད་ཐ་དད་པའི་དེ་གི་དེ་རྒྱུད་ཐ་དད་པ་ཡིན་པར་རྒྱུད་དུ་མ་ཅན་ཟིག་ཡིན་པར་ཐལ་བའི་སྐྱོན་ཡང་ཁུ་བརྫི་ཡི་དེ་གི་དེ་སྐྱོན་བརྗོད་དེ། ད་དེ་ལ་སྐྱོན་བརྗོད་པའི་གནས་སྐབས་ན་སྐྱོན་ཆི་རིགས་ས་འདྲི་ཟེར་ན། ད་འདི་གི་ཡིད་ཀྱི་ཤེས་པའི་ད་རེས་འདི་ཡིད་ཀྱི་ཤེས་པ་དུ་མ་རེད། ད་ནི་དེ་གི་དུ་མ་ཡོད་རེད་གསུངས་རེད། དེ་གི་དུ་མ་ཡོད་རེད། དེའི་ཕྱིར་ན་སྐྱོན་དང་པོ་ཡོད་མ། ད་སྐྱོན་གཉིས་པ་བསལ་དགོས་འདྲི། སྐྱོན་གཉིས་པ་བསལ་ཚུལ་བོ་ཇི་ལྟ་བུ་རེད་ཟེར་ནས་ན་ནི། དབང་ཤེས་བཞིན་དུ་རང་རིག་གཅིག་གསུངས་ནས་དེ་གི་ད་དུ་སྐྱོན་ཡོད་ནི་མ་རེད། དེ་གི་གང་ཟག་གཅིག་ཏུ་རྒྱུད་དུ་མ་ཡིན་པར་ཐལ་བའི་སྐྱོན་ཡོད་ནི་མ་རེད་གསུངས། དཔེར་ན་གང་ཟག་གཅིག་གི་རྒྱུད་ན་ནི་མིག་གི་དབང་པོའི་ཤེས་པ་དང་རྣ་བའི་དབང་པོའི་ཤེས་པ་ལ་སོགས་པ་དབང་ཤེས་མང་བོ་ཟིག་ཡོད་རེད། ད་ནི་དབང་ཤེས་མང་བོ་ཟིག་ཏུ་དེ་གི་ཡོད་ཀྱང་ནི། དེ་གི་དེ་ཆ་ག་རང་རིག་གཅིག་པ་རེད་གསུངས་རེད། ཁ་ནང་དེ་གི་རང་རིག་གཅིག་པ་རེད་གསུངས། དེ་ཟིག་གི་དེ་གི་ད་ཁ་ནང་དེ་གི་རང་རིག་གཅིག་པ་ཡིན་པ་བཞིན་དུ་ནི་ཡིད་ཀྱི་ཤེས་པ་ཡང་ནི་དུ་མ་ཟིག་ཏུ་ཡོད་ཀྱང་ནི། དེ་དོན་གི་ཐོག་ནས་ནང་དོན་ནི་ཁ་ནང་དེ་གི་རང་རིག་གཅིག་པ་རེད་ནི། དེའི་ཕྱིར་ན་སྐྱོན་ཡོད་ནི་མ་རེད་གསུངས། དེ་རིགས་སོང་། ད་དེ་རིགས་སོང་ཚིག་གི་དེ་གི་འདིའི་རྩ་བ་དེའི་ཐོག་ཧར་ཞིབ་ཆ་ཡིས་བསམ་བློ་ཟིག་བཏང་འོང་དུས་དེ། འདི་ན་དེ་གི་བསམ་བློ་ཆི་ཟིག་བཏང་ས་ཡོད་འདྲི་བརྫིས་དུས་དེ་དེ་གི་ད་རེས་འདི་ན། སྤྱིར་གང་ཟག་གཅིག་གི་རྒྱུད་ཀྱི་ནི་དེ་གི་ཤེས་པ་ཡོངས་རྫོགས་དེ་རྫས་གཅིག་རེད་བརྫིས་བཞག་འོང་འདྲི། འདིའི་ནང་ན་གང་ཟག་གཅིག་གི་རྒྱུད་ན་ད་དེ་མི་ཉན་ག་རྣམ་ཤེས་ཚོགས་བརྒྱད་འདོད་པ་དང་ནི་ཚོགས་དགུ་འདོད་པ་དང་ཚོགས་དྲུག་འདོད་པ་དང་། བྱང་སེམས་གཅིག་པུར་སྣང་བ་རྣམ་ཤེས་ཚོགས་གཅིག་འདོད་པ་ལ་སོགས་པ་དུ་མ་ཟིག་ཏུ་ཡོད་འདྲི། དེའི་ནང་གི་བྱང་སེམས་གཅིག་པུར་སྣང་བ་ལྟར་དུ་ནི་རྣམ་ཤེས་ཚོགས་གཅིག་དེ་འདྲ་དེ་གི་འདོད་པ་གི་ལོག་འགྱོ་བ། བརྫིས་ཡི་ད་ནི་དེ་དེ་ལྟ་བུའི་སྒོ་ནས་དེ་གི་དེ་བརྫིས་ཡོང་ནི་ཡིན་ན། ད་དེ་དེ་གི་དེ་སྐྱོན་ཡོད་ནི་མ་རེད། སྤྱིར་ན་གང་ཟག་གཅིག་གི་རྒྱུད་ན་ནི་དེ་གི་རྣམ་ཤེས་ཁ་ཚང་བ་དེ་ནི་དེ་གི་རྫས་གཅིག་ཡིན་དགོས་འདྲི། རྫས་གཅིག་ཡིན་དགོས་སྐྱིད་པོ་དེ་ཆི་རོགས་བརྫིས་ནི་ན་ནི་ད་དཔེ་ཟིག་འཇོག་ཁ་ཅིག་ཡ། མིག་གི་ཤེས་པ་དང་རྣ་བའི་ཤེས་པ་གཉིས་ཀ་རྫས་ཁ་ཁ་རེད་ཟེར། དཔེར་ན་ནི་ད། ས་ཡི་གོང་བུ་གཅིག་གི་ནང་དུ་ནི། ས་ཡི་ད་ས་ལོག་གཅིག་གི་ནང་དུ་ནི་དེ་གོང་བུ་ལྔ་བྱས་ཁྱེར་འོང་ད་ནི། ལྔ་བོའི་ནང་དུ་ནི་དེ་མུ་ཏིག་གི་ཁྲ་ལྔ་དེ་འཇོག་ཁ་ཅིག་ད་ནི། དེ་འཕྲོ་དེ་དེ་ད་མུ་ཏིག་གི་ཁྲ་ལྔ་བོ་དེ་ནི་ཁ་ཁ་སོ་སོ་དེ་ཕན་ཚུན་གཏན་ནས་འབྲེལ་བ་ཟིག་དེ་ཡོད་ནི་མ་རེད། དེ་ཆ་ག་འབྲེལ་མེད་ཀྱི་ལོངས་སྤྱོད་འདྲ་དེ་འབྲེལ་བ་ཅི་ཡང་ཡོད་ནི་མ་རེད། དེ་བཞིན་དུ་དཔེར་ན་དེ་མིག་གི་ཤེས་པ་དང་རྣ་བའི་ཤེས་པ་ཟེར། མིག་ཤེས་ཟེར་གྱི་དེ་དེ་མིག་གི་དབང་པོ་འདི་ན་དེ་དེ་མིག་གི་ད་རེས་མིག་གི་དབང་རྟེན་དེ་ཡོད་ཚ་བོ་དེའི་མཚམས་ན་ཡོད་དེ། དེ་ལས་གཞན་པ་སུ་གཅིག་ག་འབྲེལ་བ་མེད། དེ་བཞིན་དུ་ནི་རྣ་བའི་ཤེས་པ་ཟེར་གྱི་དེ་དེ་ད་རྣ་བ་ད་རེས་རྣ་བའི་དབང་པོ་ཡོད་ཚ་དེའི་མཚམས་དེ་ན་ཡོད། དེ་བས་གཞན་སུ་གཅིག་ག་འབྲེལ་བ་མེད། ཁིར་གེ་དེ་ན་རང་དབང་གི་སྒོ་ནས་དེ་ན་ཁིར་གེ་གནས་ཡོད། དེ་བཞིན་དུ་ནི་ལྕེ་ཤེས་ཟེར་གྱི་དེ་དེ་ད་ལྕེ་དེ་དེའི་སྟེང་དུ་ན་ཡོད། དེ་བས་གཞན་སུ་གཅིག་ག་དེ་འབྲེལ་བ་མེད། དེའི་ཐོག་དེ་ན་ཡོད་ཚེ། ད་རེས་རང་རང་སོ་སོ་ས་ལོག་གཅིག་ག་ནི་དེ་གི་ཁྲ་ལྔ་བཞག་ནས་ཡ་བ་འདྲ་ཟིག་གི་ནི་ཁ་ཁ་སོ་སོ་དེ་ལྟ་བུ་ཏག་ཏག་རེད་ཟེར་ཞོག་ད་ནི། དེ་འཕྲོ་དེ་གི་དེ་ལྟ་བུ་ཟིག་ནས་བཟུང་སྟེ་དེ་གི་ད། གང་ཟག་དེ་ནི་རྒྱུད་ལ། གང་ཟག་དེ་ནི་དེ་གི་རང་བློ་རང་ལ་ལྐོག་ཏུ་གྱུར་རེ་ཁྱེར་འོང་ད་ནི། དེའི་གང་ཟག་དེ་ནི་རང་གི་མིག་གིས་ཆི་ཟིག་མཐོང་གི་ཡོད་ད་ནི། རང་གི་རྣ་བས་ཆི་ཟིག་དེ་གི་ཐོས་གི་ཡོད་གཏན་ནས་ཧ་གོ་བར་འགྱུར་ནི་མ་རེད། དེ་གི་གཏན་ནས་ཤེས་ཐུབ་ཟིག་ཐོན་ནི་མ་རེད། དེ་དེ་ཆི་རེད། དེ་གི་འཕྲོ་དེ་གི་ཐོན་ད་རེས་ཐོན་ཐུབ་ཟིག་ཡོད་ནི་མ་རེད། སྔན་ཆད་རྫས་ནི་རེད། དེ་རང་རིག་དབང་པོ་ཚང་བ་ཡིས། གཉིས་པོ་དེ་ཡི་བརྡ་སྤྲོད་བྱེད་རྫས་འདྲ་ད་ནི། རང་རིག་དབང་པོ་ཚང་བ་ཟིག་ཁྱེར་འོང་ད་ནི། དེའི་བར་ན་ནི་དེ་གི་ད། ཧར་ཡང་དེ་གི་རིག་ཁ་ཉན་ནི། ཚུར་ཡང་རིག་ཁ་ཉན་ནི། དེའི་བར་ན་བརྡ་སྤྲོད་གི་འདུག་ནི། དཔེར་ན་ད་རེས་ཕོ་ཉ་བ་ལྟ་བུ་དེ་མོ་ཟིག་དེ་གི་དེ་ཡོད་ཁ་ཉན་ནི་མ་རེད། དེ་གི་ཧ་ཟུར་གི་གཅིག་རིག་གི་དེ་སུ་ཟུར་ཡོང་འཕྲིན་འདེབས་ནི་ད་དེ་མོ་ཁ་ཉན་ནི་མ། དེ་ན་ཆི་ཟིག་དགོས་ནི་རེད་ཟེར་ན། ད་རྟོག་བཅས་ཀྱི་ཤེས་པ་ད་ལྟ་འོ་ད་དེ་གི་དེ་གཟུགས་མཛེས་གཟུགས་མི་མཛེས་སྙམ་པའི་དེ་གི་བློ་འདི་དང་ནི། དེ་འཕྲོ་དེ་གི་དེ་རྟོག་དཔྱོད་བྱེད་གི་འདུག་བྱེད་གི་བློ་འདི་དང་ནི། དེ་གི་དེ་འཕྲོ་དེ་གི་ཕྱི་རོལ་དུ་ཁ་ཕྱིར་བལྟས་གི་ནི་རྟོག་མེད་ཀྱི་གཟུགས་སྒྲ་ལ་སོགས་པ་མངོན་སུམ་དུ་མཐོང་བའི་བློ་འདི་གཉིས་ཀ་རྫས་གཅིག་ཟིག་མ་ཡིན་ནས་བཟུང་སྟེ་དེ་གི་དེ་ཁ་ཉན་ནི་མ་རེད། ཞིབ་ཀྱི་བསམ་བློ་བཏང་ནས་ན་དེ་གི་གང་ཟག་གཅིག་གི་དེ་གི་ད་རེས་རྣམ་ཤེས་ཚོགས་བརྒྱད་ཀྱི་དབྱེ་བ་ཡོད་ནི་རེད། བྱང་སེམས་གཅིག་པུར་སྨྲ་བ་ལྟར་དུ་ནི་ཚོགས་གཅིག་ཡིན་ནི་མིན། ཚོགས་བརྒྱད་མེད་ཟེར་ནི་མ་རེད། དེའི་ཕྱིར་ན་ཚོགས་བརྒྱད་ཟེར་ན་ཆོག་གི། ཚོགས་དྲུག་ཟེར་ན་ཆོག་གི། དེའི་དབྱེ་བ་ཡོད་ནི་རེད། དེའི་ཕྱིར་ན་གཅིག་པུར་སྨྲ་བ་དང་མི་འདྲ་གི། ད་ནི་རྫས་གཅིག་པ་ཡིན་ཟིག་མ་བརྫིས་གི་བར་དུ་ནི་དེ་གི་ཁ་ཉན་ནི་མ་རེད། ཞིབ་ཀྱི་བསམ་བློ་བཏང་ན་ཡ་རྫས་གཅིག་པ་ཡིན་ཟེར་ན་ཧ་ཅང་ཐལ་ཆེ་བ། དེ་ཟིག་གི་དེ་འཕྲོ་དེ་གི་ལོང་བ་རྣམས་ལ་མིག་ཤེས་མེད་པའི་ཕྱིར་ན་ནི་དེ་གི་ལོང་བས་སྒྲ་ཡང་མི་ཐོས་པར་ཐལ་བའི་སྐྱོན་ལ་སོགས་པ་དེ་མོ་གི་དེ་གི་སྐྱོན་འདྲ། བརྗོད་གཞི་ཡང་ཆེ། དེ་གི་སྐྱོན་དེ་ལྟ་བུ་ཡག་གི་བསམ་ན་ཡང་དེ་གི་ཐང་ནི་རེད། ད་ནི་འོན་ཀྱང་དེ་འཕྲོ་དེ་གི་སྐྱོན་དེ་ཡོད་ནི་མ་རེད། ཆི་རེད་ཟེར་ན། དཔེར་ན་དེ་གི་ཐ་སྙད་དུ་ནི་ཤིང་རྟ་དེ་ནི་རྫས་གཅིག་རེད། ད་ནི་རྫས་ཁ་ཁ་རེད་ཟེར་ན། ཐ་སྙད་དུ་ཤིང་རྟ་གཅིག་དེ་རྫས་གཅིག་རེད་ཟེར་དགོས་ནི་རེད། རྫས་གཅིག་ཟེར་ཡིན་མྱིང་བཏགས་ནི་ཟིག་གིས་ཚར་ནི་མ་རེད། ཐ་སྙད་དུ་དོན་གི་ཐོག་ན་རྫས་གཅིག་ཡིན་རེད། དེ་གི་ཤིང་རྟ་ལ་ཤིང་རྟ་གིས་ནི་ཁར་ཁྱེར་བའི་དེ་གི་བྱ་བ་དེ་བྱེད་ནི་རེད། ཁར་ཁྱེར་བའི་བྱ་བ་དེ་བྱེད་རྒྱུ་དེ་ཤིང་རྟའི་འཕང་ལོ་ལ་སོགས་པ་རེ་རེ་ནས་བྱེད་ནི་མ་རེད། ཐམས་ཅད་དུ་ཚོགས་པ་གིས་བྱེད་ནི་རེད། ཚོགས་པ་ཐ་སྙད་དུ་མེད་དམ་ཟེར་ན། དེ་གི་སྤྱིར་ཚོགས་པ་ཐ་སྙད་དུ་མེད་ཀྱང་ནི། ཚོགས་པ་ཞེས་བྱ་བའི་དེ་གི་སྒྲོ་བཏགས་དེ་ཐ་སྙད་དུ་མེད། ཐ་སྙད་ཀྱི་མེད་ཀྱང་ནི་དེ་གི་ད་རེས་རྡུལ་ཕྲན་དུ་མ་ཕྱོགས་གཅིག་ཏུ་འདུས་པའི་དོན་རང་མཚན་གྱི་སྟེང་ན་ཡོད་རྒྱུ་དེ་དེ་གི་དེ་ཡོད་རེད། དེ་ཡང་རགས་པ་ཐ་སྙད་དུ་ཡོད། རགས་སྣང་ཐ་སྙད་དུ་མེད་ཟེར་རྒྱུ་ཡིན། དེ་འདྲ་ཟིག་གི་དེ་གི་རགས་པ་དེ་ཡོད་དགོས་རེད། དེ་ཡང་དེ་གི་ཐ་སྙད་དུ་ཡོད་དགོས་རེད་ནི། མ་ཡོད་ན་ནི། དེ་འཕང་ལོ་གཅིག་གིས་ནི་དེ་གི་ཁར་མི་ཁྱེར། དེ་གི་སྲོག་ཤིང་རྐྱང་བ་གིས་ནི་ཁར་མི་ཁྱེར། མཐར་ཁར་ཡང་ཁྱེར་མི་འགྱུར་གི་ན། དེ་འདྲ་ཟིག་གི་ནི་ཤིང་རྟ་རྫས་གཅིག་ཡིན་ནི་ཟེར་དགོས་རེད། ཡ་ད་ཤིང་རྟ་ཆ་ག་རྫས་གཅིག་ཡིན་ཟེར་ཡི་ད་ནི་དེ་གི་དེ་ལྟར་དུ་ཁས་བླངས་ནས་ན། འོ་ན་ཤིང་རྟ་གི་སྲོག་ཤིང་ཆག་པའི་གནས་སྐབས་ན་ཤིང་རྟའི་འཕང་ལོ་ཡང་ཆག་པར་ཐལ་ཟེར། ཡང་ན་དེ་འཕྲོ་དེ་གི་ཤིང་རྟའི་དེ་གི་འཕང་ལོ་ཁ་ཡས་ཆག་པའི་གནས་སྐབས་ན་དེ་གི་ཤིང་རྟའི་སྲོག་ཤིང་ཡང་ཆག་པར་ཐལ་ལ་སོགས་པའི་ཐལ་བ་དེ་འཕྲོ་དེ་གི་འཕངས་ན་ཡང་ནི་དེ་གི་ད་དེ་ཐལ་བ་དེ་མི་འབབ་གི་ཡིན་ན། དེ་གི་རྫས་གཅིག་ཡིན་ཀྱང་ནི། རྫས་གཅིག་ལ་དེ་གི་དེ་འཇོག་ཚུལ་མང་བོ་ཡོད་རེད་དེ། དེ་ཡང་ནི་དེ་གི་ད་རྫས་གཅིག་ལ་འགྲོ་བ་རིགས་དྲུག་གི་ནང་གི་ནི་དེ་གི་དམྱལ་བ་ཐམས་ཅད་པོ་རྫས་གཅིག་རེད་ཟེར་ནི་དང་། མི་ཐམས་ཅད་པོ་རྫས་གཅིག་རེད་ཟེར་ནི་དེ་མོ་ཟིག་ཀྱང་ནི་མ་རེད། རྫས་གཅིག་ཡིན་པ་དེ་ཐ་སྙད་རང་གི་དེ་གི་སྐྱེ་མཆེད་ཀྱི་དེ་གི་རྫས་གཅིག་པ་ཟེར་ན། ཐ་སྙད་རང་ཉིད་ཀྱི་ཡང་ནི་དེ་གི་ད་ཐ་སྙད་ཟེར་ན་འདིའི་སྐབས་སུ་ད་ཚད་མའི་སྐབས་སུ་ཐ་སྙད་ཟེར་གྱི་མ། དོན་དམ་ཟེར་གྱི་རེད། དོན་བྱེད་ནུས་པ་རེད་ནི། དེ་གི་དོན་བྱེད་ནུས་པ་ལ་རྫས་གཅིག་ཏུ་འཇོག་སྲོལ་རེད། དེའི་དབང་དུ་བྱས་པའི་དེ་གི་རྫས་གཅིག་གི་ལོག་རེད། རྫས་གཅིག་གི་ལོག་ཡོད་ན་ད་ནི་དེ་གི་རྫས་གཅིག་ཡིན་ན་དེ་གི་རྣམ་པ་ཀུན་ཏུ་དེ་གི་བསམ་བློ་བཏང་ནས་ཁྱེར་འོང་ད། རྫས་གཅིག་ཡིན་ན་སྔན་ཆད་དེ་གི་གཅིག་ལ་གསལ་དང་མི་གསལ་མེད་ཟེར་གྱི་དེ་ཏག་ཏག་ལ་བསམ་བློ་བཏང་ཁྱེར་འོང་ད་ནི། དེ་གི་གཅིག་འགག་ན་གཅིག་ཡང་འགག་དགོས་ཞེས་པ་ལ་སོགས་པ་དེ་མོ་བསམ་ནས་ན་དེ་གི་ད་རེས་དེ། དེ་གི་ད་རེས་རགས་པ་ལ་རགས་པའི་སྒོ་ནས་དེ་གི་གཅིག་ལ་གསལ་དང་མི་གསལ་མེད་ལྟ་བུ་འཇོག་ལུགས་ཡོད་ནི་རེད། ཕྲ་བ་ལ་ཕྲ་བའི་སྒོ་ནས་གཅིག་ལ་གསལ་དང་མི་གསལ་མེད་ཞེས་ལྟ་བུའི་སྒོ་ནས་འཇོག་ལུགས་ཡོད་རེད། དཔེར་ན་མྱི་ཟིག་དེ་ཡིན་ན་ནི་ཕུང་པོ་ལྔ་བོ་དེ་ལ་དེ་གི་ད་མྱི་ཟེར་རེད། དེའི་གང་ཟག་དེ་ལ་དེ་གི་དེ་ཤི་དང་མ་ཤི་བའི་དེ་གི་དེ་ཆ་གཉིས་འཇོག་ཁ་ཉན་ནི་མ་རེད། དེ་གི་དེའི་ཐོག་ན་ཆ་གཅིག་གསོན་པོ་དང་ཆ་གཅིག་ཤི་བོ་ཁ་ཉན་མ། དེ་ལྟ་བུ་ཆ་ག་གཅིག་ལ་ཤི་དང་མ་ཤི་མེད་ཞེས་པ་ལྟ་བུ་ལ་སོགས་པ་ཁ་ཉན་རེད། ནི་མི་དེ་འཕྲོ་དེ་གི་རྣམ་པ་ཀུན་ཏུ་ཁ་བསྒྱུར་རེ་ཁྱེར་འོང་ད་ནི་གཅིག་ལ་གསལ་དང་མི་གསལ་མེད་ཟེར་དུས་མྱིའི་སྔུན་མཐོང་ན་ནི་རྒྱབ་ཡང་མཐོང་བར་དགོས་ཀྱི། ད་ཕྱི་མཐོང་ན་ནང་ཡང་མཐོང་བར་དགོས་ཀྱི་ལ་སོགས་པ་གཅིག་ལ་གསལ་དང་མི་གསལ་མེད་དེ་མོ་ཁ་མི་ཉན་ནི་རེད། དེའི་ཕྱིར་ན་ནི་སྔར་ཆད་དུ་གཅིག་ལ་གསལ་དང་མི་གསལ་མེད་ཟེར་གྱི་དེ་རགས་པའི་ཐོག་གཏན་ནས་སྦྱར་གྱི་མེད་ནི་ཡང་མ་རེད། རྣམ་པ་ཀུན་ཏུ་ནི་དེ་གི་ཇི་ལྟ་བ་བཞིན་དུ་སྦྱར་སྟོན་རྒྱུ་ཡོད་ནི་ཡང་མ་རེད། དེ་ལྟར་ཡིན་ཁྱེད་རང་འདི་ལྟ་བུ་ད་རེས་འདི་ན་གང་ཟག་གཅིག་གི་རྒྱུད་ཀྱི་ནི་ལྟ་བུ་ཤེས་པ་དེ་ནི་ལྟ་བུ་རྫས་གཅིག་ཡིན་ཟེར་ཁྱེད་རང་རིགས་པ་གི་ཡང་ནི་ལྟ་བུ་དེ་ཟེར་གྱི་འགྱོ་འདྲེ། ལྟ་བུ་ཚོགས་གཅིག་སྣང་བ་ལྟར་དུ་ཡིན་ཟེར་རོང་ཟོམ་གི་ནི་ལྟ་བུ་སྔགས་ཀྱི་ལུགས་ལ་ནི་ལྟ་བུ་བྱང་སེམས་གཅིག་པུར་སྣང་བ་ལྟར་དུ་རྣམ་ཤེས་ཆ་གི་ཚོགས་གཅིག་ཡིན་དེ་མོ་ཡང་ཟེར་ཡ་གི་ད་ནི། ད་གང་ལྟར་རང་མདོར་ན་འདིའི་སྐབས་སུ་ཚོགས་དྲུག་ཁས་ལེན་ནི་རེད་ནི་དེ་གཅིག་པུར་གནས་པ་ལྟར་དུ་མི་ཟེར་གི། ཚོགས་ད་དྲུག་ཟེར་གི། ད་ནི་ཚོགས་དྲུག་ཟེར་ན་མ་ཟེར་ན་དོན་གི་ཐོག་ནས་དེ་གི་དེ་ལྟ་བུ་ཟིག་གི་དེ་གི་ལོག་ནི་རེད་ཞེས་གི་བསམ་བློ་བཏང་དུས་མི་འདིའི་རིགས་པ་གི་དེ་གི་བཤད་ཁ་ཉན་ནི་མ་རེད། ཚོགས་ཁ་ཁ་སོ་སོ་དབང་ཤེས་དབང་ཤེས་ཁུར་གི་ཁ་ཁ་ཡིན། རྟོག་བཅས་རྟོག་བཅས་ཁ་ཁ་ཡིན་ཟེར་དུས་ཡ་ད་དབང་ཤེས་ཐམས་ཅད་ཀྱི་འོ་དེ་རེད། དེ་གི་ད་རེས་འདིའི་མིག་ཤེས་ཐོད་པའི་མགོ་ན་ཡོད་ཟེར། དེ་འཕྲོ་དེ་གི་རྣ་ཤེས་འཇམ་པ་གཡས་གཡོན་གི་ནི་དེ་གི་ས་ཟུར་ན་ཡོད། དེ་འཕྲོ་སྣ་ཤེས་ཡིན་ན་ད་རེས་འདིའི་སྣ་ཤེས་སྣ་ནང་ན་ཡོད་ཟེར། ལྕེ་ཤེས་ཁ་ནང་ན་ཡོད། དེ་ལྟ་བུ་རྫས་བཞག་ད་ནི་དེ་གི་ཐམས་ཅད་པོ་འབྲེལ་མེད་ཀྱི་ལོག་སོང་ནས་བཟུང་སྟེ་ནི་དེ་ཆ་ག་གཅིག་གྱུར་གྱི་སྒོ་ནས་དེ་གི་དེ་བྱ་བ་ཟིག་གཏན་ནས་བྱེད་ཀྱི་མེད་ཀྱི་ལོག་འགྱོ་ནི་རེད་ནི། དེ་ཕྱིར་ན་གང་ཟག་གཅིག་གི་དེ་གི་རྒྱུད་ཀྱི་ཤེས་པ་ཆ་ག་གཅིག་རེད། ད་འདི་ན་ཡང་ནི། ད་རེས་དེ་གི་འདི་རང་རིག་གཅིག་ནང་དུ་རང་རིག་གཅིག་པ་མཛད་གི་ན་དེའི་རང་རིག་ཟེར་གྱི་དེ་གང་ཟེར་དགོས་འདྲི་ཟེར་བསམ་བློ་ཟིག་བཏང་ནི་ཡིན་ན། ད་རྣམ་ཤེས་ཚོགས་དྲུག་ཁས་ལེན་དགོས་འདྲི། འདི་ན་རིགས་པའི་རྗེས་འབྲང་གི་རྣམ་ཤེས་ཚོགས་དྲུག་མ་གཏོགས་ནི་ཁས་མི་ལེན། དེ་ལྟ་ཡིན་ཟིག་གི་ད་ནང་དུ་རང་རིག་གཅིག་པ་ཡིན་ཟེར་ཀྱང་འདི་དེ་གི་རང་རིག་ཅེས་བྱ་བ་ཚོགས་བདུན་པ་ཟིག་ནི་འཇོག་གི་མེད། དེ་ལྟ་ཡིན་ན་དེ་གི་ད་འདི་གང་ཟེར་དགོས་ནི་རེད་ཟེར་ཁྱེད་རང་འདི་དེ་དེ་གི་དོན་གི་བླ་མ་མི་ཕམ་ཚང་གི་ནི་དེ་གི་ཡིད་མངོན་ཐམས་ཅད་པོ་རྫས་གཅིག་ཡིན་ཟེར་བ་གི་ནི་དེ་ཅང་པོའི་ཐོག་དེ་གི་ཟེར་མི་ཟེར་ཁ་ཉན་ནི་མ་རེད། མིག་གི་གཟུགས་མཚུངས་པ་དང་རྣ་བའི་སྒྲ་ཐོས་པ་ལ་སོགས་པའི་ནི་དེ་གི་དེའི་ཆ་ཤས་ཆ་ག་དེ་གི་ཧ་རབ་བླངས་ཚར་ནས་ཤེས་ན་ཡོད་ཀྱི། ཤེས་པ་ཐམས་ཅད་པོ་ནི་དེ་གི་དེ་ཡིད་ཀྱི་ཤེས་པ་ཡིན་ནི་རེད། དེ་ཤེས་ན་དེའི་མྱིང་རང་རིག་ཟེར་ན་འདྲ། ཅི་ཟིག་ཟེར་ན་འདྲ། རྣམ་པའི་དོན་གྱི་ཐོག་ནས་ཡིད་ཤེས་རེད། དེ་ཡང་ཐ་སྙད་དུ་དེ་གི་རྫས་གཅིག་པ་ཡིན། རྫས་ཐ་སྙད་ཟེར་ན་ད་དོན་དམ་པའི་དབང་དུ་བྱས། ཐ་སྙད་ཡིན་ན་མིན་ན་དབུ་མའི་ཐ་སྙད་ལྟར་དུ་ཟེར་དོན་གྱི་ད་ནི་དེ་རྫས་གཅིག་པ་རེད། དེ་ཡིན་ན་དེ་གི་འདིའི་ནང་དུ་རང་རིག་གཅིག་པ་ཡིན་ཟེར་གྱི་འོ་དེའི་ཐོག་གི་བསམ་བློ་བཏང་དུས་དེ་གང་ཟག་གཅིག་གི་ནི་རྒྱུད་ཀྱི་ཤེས་པ་ཆ་ག་ད་དོན་གྱི་ཐོག་ན་རྫས་གཅིག་གི་ལོག་འོ་ནི་རེད། ནང་དུ་རང་རིག་གཅིག་པ་རེད་ཟེར། དེ་ཡང་རྫས་གཅིག་གི་དུ་རྣམ་ཤེས་ཚོགས་བདུན་ཚོགས་དྲུག་གི་ནང་གི་ནི་དེ་བོ་དེ་གང་རུང་ཟིག་ངོས་འཛིན་དགོས་ནི་རེད། ད་ནི་དེ་རང་རིག་ཟེར་གྱི་ཚོགས་བདུན་པ་ཟིག་ཁས་ལེན་དགོས་འདྲི་ཟེར་ན་ཚོགས་བདུན་པ་ཁས་ལེན་རྒྱུ་ཡོད་ནི་མ་རེད། དྲུག་པོའི་ནང་གི་གཅིག་རེད་ཟེར་དགོས་འདྲི། དྲུག་པོའི་ནང་གི་མིག་ཤེས་དེ་རེད་ཟེར་དགོས་ནི་རེད། ད་དེའི་རང་རིག་དེ་ནི་དེ་རྣ་ཤེས་རེད་ཟེར་དགོས་འདྲི་ཟེར་ན། ཁ་ཚང་གི་མིག་ཤེས་ཀྱི་རྣ་ད་རེས་རང་རིག་དང་རྣ་ཤེས་ཀྱི་ནང་རང་རིག་ཆ་གི་ཁ་ཚང་ཟེར་འདྲི་ཟེར་ན། འོ་ད་དེ་ཟིག་གི་རིགས་གཅིག་དེ་མྱིང་རིགས་གཅིག་ཟེར་འདྲི་ནི་མ་རེད། རྫས་གཅིག་ཟེར་ནི་མ་རེད། དེ་ཟིག་གི་ད་རུང་ཡང་ནི་གང་ཟག་གཅིག་གི་ནི་དེ་གི་ཤེས་རྒྱུད་དུ་མ་ཡིན་པར་ཐལ་བའི་སྐྱོན་གཏན་ནས་བསལ་ཐུབ་བོ་ནི་མ་རེད། བསལ་ཐུབ་བོ་ནི་རེད། རང་རིག་ཙམ་ལ་འདྲ་ནི་རེད་ཟེར་ན་དེ་ཟིག་གི་དེ་རང་རིག་ཀྱང་དགོས་མི་དགོས། དབང་མངོན་ཙམ་ལ་འདྲ་ནི་རེད་ནི་དེ་དབང་མངོན་ཙམ་ལ་འདྲ་བའི་ཕྱིར་ན་གཅིག་རེད་ཟེར་བཞིན་ལ་ཆོག་པ། དེ་དུས་བཤད་ན་ནི་དེ་གི་ད་ནང་དུ་གང་ཟག་གཅིག་གི་རྒྱུད་ཀྱི་དབང་པོ་ད་རེས་ཤེས་པ་ཁ་ཚང་བོ་རྫས་གཅིག་རེད། དེ་ཡང་དེ་གི་ད་ནང་དུ་ནི་དེ་གི་རྫས་གཅིག་ཡིན་རྒྱུ་ས་བོ་དེ་ཡིད་ཀྱི་ཤེས་པའི་ཐོག་ནས་རྫས་གཅིག་གི་ལོག་འགྱོ་བ་འདྲ། འདིའི་ཐད་ན་བློ་གཏེར་དབང་པོ་དེ་གི་དེ་འགྲེལ་བ་འདི་ན་ད་རེས་འདིའི་གོ་རིམ་པའི་འགྲེལ་བ་དང་ནི་དེ་འཕྲོས་དེ་གི་འདིའི་ད་རེས། རིགས་གཏེར་གྱི་རང་འགྲེལ་དེ་ཆ་གི་གང་གི་ནང་ན་ཡང་མེད་ཀྱི་དེ་དཔེ་ཟིག་བཀོད་ཀྱག་གི་ན། ད་ལྟ་བླ་མ་མི་ཕམ་ཚང་གི་དེ་རང་འགྲེལ་རྣམ་འགྲེལ་གྱི་འགྲེལ་བའི་ལུགས་དེ་དང་ཤིན་ཏུ་ནས་ཀྱང་མཐུན་ནི་རེད། དཔེར་ན་ཁང་བ་གཅིག་ལ་ནི་དེ་ཤེལ་གྱི་སྒོ་ལྔ་ཅན་ཟིག་དེའི་དཀྱིལ་ཁུག་དེ་ནི་དེ་དེ་ནོར་བུ་ཟིག་ཏུ་བཞག་གི་ཁྱེར་འོང་། ད་ནི་དེ་འཕྲོས་སྒོ་ལྔ་བོའི་ནང་གི་མ་ར་དར་དཀར་བོ་དམར་བོ་སེར་བོ་ལྗང་ཁུ་སྔོན་པོ་ཆ་ག་དེ་དེ་བཤང་རྒྱུ་ཟིག་དེ་ཡིན་ན། དེའི་དར་ལྔ་བོ་དེ་ནི་དེ་བོ་དེ་ད་རེས་འདིའི་སྔོ་སེར་དཀར་དམར་ཁ་དོག་ལྔ་བོ་དེ་ནི་དབུས་ན་ཡོད་པའི་ནོར་བུ་དེའི་དེ་བོ་དེ་སྟེང་དེ་བོ་སར་དེ་བོ་དེའི་ཤར་ཕྱོགས་ཀྱི་དཀར་བོ་དེ་བོ་ལྷོ་ཕྱོགས་ཀྱི་སེར་བོ་ཆ་ག་དེའི་དེ་བོ་དེ་ནོར་བུའི་ཐོག་འོད་དུ་ཤར་འོང་ནི་རེད། འོན་ཀྱང་དེ་འདྲ་དེ་བོ་ནོར་བུ་དེ་རྫས་གཅིག་རེད། དེ་བོ་དཀྱིལ་ན་བོ་གི་ནོར་བུ་རྫས་གཅིག་མ་གཏོགས་པ་ཡོད་ནི་མ་རེད། རྫས་གཅིག་པོ་དེ་ལ་དེ་བོ་དེ་ཁ་དོག་དེ་བོ་ལྔ་ཤར་འོང་ནི་རེད། དཔེ་དེ་བཞིན་དུ་དེ་བོ་ད་རེས་ནོར་བུ་ལྟ་བུ་དེ་དེ་བོ་ཡིད་མངོན་རེད། དེ་འདྲ་དེ་བོ་སྔོ་སེར་དཀར་དམར་ལ་སོགས་པ་ཡིད་མངོན་གྱི་ནང་གི་དེ་བོ་གཟུགས་འཛིན་དང་སྒྲ་འཛིན་དང་ནི་དེ་བོ་ལ་སོགས་པའི་དེ་འདྲ་དེ་བོ་དེའི་ཆ་ཤས་ཆ་ག་རེད། དེ་ལྟ་ཡིན་ན་ནི་དེ་བོ་ནོར་བུ་རྫས་གཅིག་རེད་ཟེར་གྱི་རེད་ནི་མི་དེ་བོ་ད་ཞིབ་ཆ་ཡི་ཁྱེར་འོང་ད་ནི་ཡ། སྔོན་པོ་ད་ནི་དེ་བོ་དམར་བོ་གཉིས་ཀ་རྫས་གཅིག་ཡིན་ན་འོ་ན་སྔོན་པོའི་གཟུགས་བརྙན་མི་འཆར་བའི་གནས་སྐབས་ན་ནི་དམར་བོའི་གཟུགས་བརྙན་ཡང་མི་འཆར་བར་ཐལ་བའི་ཐལ་བ་ལ་སོགས་པའི་ཐལ་བ་དེ་དེ་བོ་མི་འབབ་གི་ཡིན། ནོར་བུ་དེ་ཙམ་ཟིག་གི་ནོར་བུ་རྫས་གཅིག་མ་ཡིན་པ་དེ་བོ་དེ་སྒྲུབ་མི་ཐུབ་ག་ནོར་བུ་རྫས་གཅིག་རེད་ནི་ནོར་བུ་རྫས་དུ་མ་རེད་ཟེར་གྱི་མ་རེད། དེས་ན་དེ་འདྲ་དུ་ད་ས་སྐྱ་བའི་འགྲེལ་བ་གཞན་ཟིག་གི་ནང་ན་གལ་ཏེ་ཡོད་ན་ཡོད་རེད། གལ་ཏེ་དེ་འགྲེལ་བ་གཞན་ཟིག་གི་ནང་ན་མེད་ན་དེ་བླ་མ་མི་ཕམ་ཚང་གི་ཞལ་རྒྱུན་ཡིན། ཟེར་ན་དེ་གི་ཆོག་རྒྱུ་ཟིག་གི་ལོག་བ་གི་དེ་འདྲ་དེ་གི་འདི་ན་རིགས་གཏེར་གི་དེ་བློ་གཏེར་དབང་པོ་འགྲེལ་བའི་སྔ་མ་ན་ད་ནི་དེ་གི་ད་དེ་འདྲ་དེ་གི་ཡུལ་རྫ་སྟོད་ཀྱི་མ་པཎྜི་ཏ་དེ་གི་མི་ཕམ་པ་ལ་སོགས་པའི་དེ་གི་དེ་དྲུང་ནས་དེ་དེ་གི་ཚད་མའི་དེ་གི་ཚད་མ་སྦྱངས་ནས་དེ་གི་དེ་བརྩམས་ནས་དེ་གསུངས་བ་གི་དེ་ཟིག་གི་དེ་གི་ད་གཞན་པ་ཟིག་གི་ནང་ན་ཡོད་ན་བླ་མ་མི་ཕམ་པའི་སྔོན་གི་ནི་དེ་གི་གཞུང་གཞན་ཟིག་གི་ནང་ན་ཡོད་ན་དེ་རེད། མ་གཏོགས་པ་མེད་ན་བླ་མ་མི་ཕམ་ཚང་གི་དེ་གི་ད་རེད་དེ། ཞལ་རྒྱུན་ཡིན་ཟེར་བཞག་ནའང་ཆོག་གི་ལོག་བ་གི་ད་ད་དེ་ཞལ་རྒྱུན་ཡིན་ན་ཡང་མིན་ན་མདོར་ན་དེ་ཚོགས་ཡིན་མི་གོ་གི་ད་ཡིན་ན་མིན་ན་དོན་གི་ཐོག་ནས་དེ་བླ་མ་མི་ཕམ་ཚང་གི་དེ་གི་ཡིད་མངོན་རྫས་གཅིག་པ་དང་ཤིན་ཏུ་ནས་ཀྱང་འགྲིག་རྒྱུ། དེ་མོ་ཟིག་རེད་ནི་དེ་འདིའི་སྐབས་སུ་དེ་ལྟ་བུ་ཟིག་གོ་དགོས་འདྲེ། དེ་དེ་འདི་ལྟ་བུ་ད་ཡིད་ཀྱི་མངོན་སུམ་དུ་མ་ཡང་དབང་ཤེས་བཞིན་དུ་རང་རིག་གཅིག་ཟེར་རེད། དེ་འཁྲུལ་བ་མེད་ཕྱིར་ཚད་མ་ཡིན་གསུངས་རེད། ད་དེ་ཡང་ནི་དེ་དེ་དོན་རང་མཚན་ཇི་ལྟ་བ་བཞིན་དུ་འཛིན་པ་ཡིན་ནི་རེད་ནི། དེའི་ཕྱིར་ན་དེ་ཡང་ཚད་མ་ཡིན་ནི་རེད་ཟེར་རེད། ད་དེ་ཡིན་ཞིག་ད་ཡིད་མངོན་དེ་ལ་ནི་དེ་རྒྱུན་ཡོད་ནི་མ་རེད་གསུངས་རེད། དེ་ཡིད་མངོན་ལ་ནི་དེ་རྒྱུན་མེད་གསུངས། རྒྱུན་མེད་ཕྱིར་ན་ངེས་མི་ནུས་ཟེར་དུས་དེ་ད་ཡིན་འདིའི་སྐབས་སུ་ཡིད་མངོན་གྱིས་ནི་དེ་ད་ངེས་པ་འདྲེན་མི་ནུས་པའི་རྒྱུ་མཚན། ངེས་པ་འདྲེན་མི་ནུས་པ་དང་། དེ་འཕྲོ་ཡིད་མངོན་ལ་དེ་རྒྱུན་མེད་ཟེར་གྱི་དེ་གཉིས་གཉིས་དེ་རེད། དེ་གཉིས་གཉིས་པོ་དེ་ནི་དེ་ད་དཀའ་གནད་གཉིས་རེད། དེས་ན་ད་ཐོག་མར་དེ་དེ་ཡིད་མངོན་ལ་རྒྱུན་མེད་ཟེར་རེད། དེ་ཡིད་མངོན་ལ་རྒྱུན་མེད་ཟེར་གྱི་འོ་དེ་ཇི་ལྟ་བུ་ཟིག་རེད་ཟེར་ནི་ཡིན་ན་ནི་དེ་ད་མཁས་གྲུབ་རྗེ་ལྟ་བུ་ཟིག་དེ་ཡིན་ན་དེ་དེ་ཡིད་མངོན་རང་ལ་དེ་རྒྱུན་མེད་ཀྱི་དབང་དུ་བྱས་ཡིན་ད་ནི་དེ་དེ་ད་རྒྱུ་ལ་དེ་རྒྱུ་ཡིད་དབང་ལ་རྒྱུན་མེད་ནི་ཙམ་ཟིག་གིས་ནི་དེ་དེ་འབྲས་བུ་ཡིད་མངོན་ལ་རྒྱུན་མེད་པའི་ཁྱབ་པ་ཡང་མ་གི་སོང་ནས་དེ་ལྟར་དུ་གསུངས་པ་ཡང་ཡོད་རེད། དེ་ལས་གཞན་དུ་དེ་འདིའི་སྐབས་སུ་ནི་དེ་ཡིད་དབང་ལ་རྒྱུན་ཡོད་ནི་མ་རེད་ཟེར་ཁྱེར་འོང་ད་ནི་ཡིད་ཀྱི་དབང་པོ་ལ་རྒྱུན་ཡོད་ནི་མ་རེད་ཟེར་ཡིན་ད་ནི་འགའ་ཞིག་གིས་དེ་རིགས་བཟུང་རེད། དེ་རིགས་ཡིན་ད་ནི་ད་དེ་ལ་དེ་ནང་གསེས་ཀྱི་འདོད་ལུགས་མི་འདྲ་བ་མང་བོ་ཟིག་དེ་དེ་སྡེ་བདུན་རབ་གསལ་གྱི་ནང་གསུམ་བཞི་ཟིག་དེ་བཀོད་དུ་ཡོད། དེ་ཆ་ག་ལྟར་དུ་ནི་དེ་དེ་དེའི་འདོད་ཚུལ་མི་འདྲ་བ་དང་འགྲེལ་ཚུལ་མི་འདྲ་བ་ཡོད་གི། ད་ནི་ད་འདིའི་སྐབས་སུ། གང་རེད་ཟེར་ནས་ན་དེ་གི་ནང་དཀྱིལ་དེ་གི་ད་ཚད་མ་རྣམ་འགྲེལ་དང་ཚད་མ་རྣམ་ངེས་དེ་རྒྱ་འགྲེལ་རྣམས་དང་དེ་གི་མཐུན་ནི་འོ་དེ་གང་རེད་ཟེར་དུས་དེ་དེ་གི་ཀུན་མཁྱེན་གོ་བོ་རབ་འབྱམས་པས་དེ་གི་བཤད་རྒྱུ་བོ་དེ་རེད། གོ་རིམ་པས་དེ་འདྲ་དེ་གི་ད་འདི་འོན་ཀྱང་ས་སྐྱ་པཎྜི་ཏའི་རྗེས་སུ་འདི་རྟོགས་པ་ནི་ཁོ་བོ་ལས་མ་བྱུང་ཞེས་གསུངས་པ་ལྟར་དུ་ནི་དེ་གི་དེ་མོ་ཟིག་གི་གསུངས་འོ་ནི་རེད། དེ་དང་ནི་དེ་འཕྲོ་བླ་མ་མི་ཕམ་ཚང་གི་ཡང་ནི་དེ་གི་འདིའི་རྒྱུན་མེད་པའི་ཐད་ཀྱི་ནི་གོ་རིམ་པ་དང་གཉིས་ཀ་འདྲ་འདྲ་རེད། རྒྱུན་མེད་ཚུལ་འོ་དེ། ད་འོ་ན་རྒྱུན་མེད་ལུགས་འོ་དེ་ཆི་མོ་ཟིག་རེད་ཟེར་ནི་ཡིན་ན་ད་གི་དེ་ན་དང་པོ་དབང་མངོན་ལྟ་བུ་ལ་མཚོན་ནི་ཡིན་ན་དབང་མངོན་དེ་རྒྱུན་དང་བཅས་པ་ཡིན་ཟེར། དེ་ཡང་ཇི་ལྟར་རྒྱུན་ཡོད་ཟེར་ནི་རེད་ཟེར་ནི་ཡིན་ན་ད་གི་ད་འདིའི་སྐབས་སུ། འབྲས་བུ་རང་ཉིད་ལ་ད་གི་རྒྱུན་ཡོད་གི་ད་མེད་གི་ཟེར་ཁྱེར་འོང་ད་ནི་དེ་བཤད་གོ་ནི་མ་རེད། འོ་ན་གང་རེད་ཟེར་ན་དེའི་རྒྱུ་དེ་ལ་རྒྱུན་ཡོད་གི་ད་མེད་གི་ཟེར་ད་ནི་དེ་བཤད་པའི་སྐབས་རེད། དེ་ཡིན་ན་དབང་མངོན་ལྟ་བུ་ལ་མཚོན་ནས་ན་དེ་རྒྱུ་གསུམ་པོ་ནི་ནང་གི་དང་པོ་དེ་བདག་རྐྱེན་དབང་པོ་གཟུགས་ཅན་པ་ཡིན་ན་མིག་གི་དབང་པོ་དང་རྣ་བའི་དབང་པོ་ལ་སོགས་པ་སྐད་ཅིག་སྔ་མ་སྔ་མ་ལས་སྐད་ཅིག་ཕྱི་མ་ཕྱི་མ་ཐམས་ཅད་པོ་དེ་སྐྱེད་གོ་ནི་རེད་ནི། དེའི་ཕྱིར་ན་དེ་ད་བདག་རྐྱེན་དབང་པོ་ལ་ཡང་རྒྱུན་ཡོད་རེད། དེ་འཕྲོ་དམིགས་རྐྱེན་དེ་ད་གཟུགས་དང་སྒྲ་ལ་སོགས་པ་རེད་ནི། དེ་ཡིན་ན་དེ་གཟུགས་དང་སྒྲ་ལ་སོགས་པ་རྣམས་ཀྱིས་ནི་དོན་རང་མཚན་གྱི་སྟེང་ནས་ཡང་སྔ་མ་སྔ་མ་རྣམས་ཀྱིས་ཕྱི་མ་ཕྱི་མ་སྐྱེད་གོ་རེད་ནི། དེ་ལ་ཡང་ནི་དེ་ད་རྒྱུན་ཡོད་རེད། དེ་འཕྲོ་ཡིད་ལ་བྱེད་པ་ཟེར་ན་མཚུངས་པ་དེ་མ་ཐག་རྐྱེན་ཟེར་རྒྱུ་དེ་ད་རེས་འདི་སྐད་ཅིག་སྔ་མ་རང་གི་ཉེར་ལེན་གྱི་རྒྱུ་དེ་རེད་ནི། དེས་ན་དབང་ཤེས་སྐད་ཅིག་སྔ་མ་བོ་ལས་དབང་ཤེས་སྐད་ཅིག་ཡང་དེ་ཕྱི་མ་བོ་དེ་ནི་དེ་འབྱུང་གི་ཡོད་ནི་རེད་ནི། དེའི་ཕྱིར་ན་ཉེར་ལེན་གྱི་རྒྱུ་ཡང་ནི་དེ་དེ་ད་ཉེར་ལེན་གྱི་རྒྱུ་ཟེར་ན་ཆོག་མཚུངས་པ་རྐྱེན་གསུམ་གྱི་དབང་དུ་བྱས་ན་མཚུངས་པ་དེ་མ་ཐག་པའི་རྐྱེན་རེད། དེ་ཁ་ཚང་གསུམ་པོ་དེ་ལ་རེ་རེ་བཞིན་དུ་ནི་དེ་རྒྱུན་ཡོད་ཚ་ཟིག་མ་གཏོགས་པ་དེ་ལ་རྒྱུན་མེད་ཚ་ཟིག་གཅིག་ཀྱང་ཡོད་ནི་མ་རེད་དེ། དེ་ཡོད་རེད། རྒྱུན་ཡོད་པ་ཙམ་དུ་མ་ཟད། དབང་པོ་དེ་ད་རེས་འདིའི་བདག་རྐྱེན་དང་ནི་དམིགས་རྐྱེན་དང་ནི་མཚུངས་པ་དེ་མ་ཐག་རྐྱེན་གསུམ་པོ་དེ་ལ་ཡང་རྫས་རྒྱུན་ལོགས་སུ་གྱུར་པ་ཟིག་ཏུ་ཡོད་ནི་རེད། དབང་ཤེས་དབང་པོ་ལྟ་བུ་ལ་ད་རེས་འདིའི་དབང་ཤེས་ལྟ་བུ་ལ་མཚོན་ནས་ན། དེ་དག་བདག་རྐྱེན་ནི་དེ་གི་ད་རེས་དེ་མིག་གི་དབང་པོ་རེད་ནི། དེ་ཡིན་ན་དེ་ནི་དེ་ད་རེས་འདིའི་མཚུངས་པ་དེ་མ་ཐག་རྐྱེན་དང་ནི་དམིགས་རྐྱེན་གཉིས་ཀ་ལས་ལོགས་སུ་ཡོད་རེད། དམིགས་རྐྱེན་ནི་དེ་གི་དེ་ཡུལ་གཟུགས་དང་སྒྲ་ལ་སོགས་པ་རེད་ནི། དེ་ནི་བདག་རྐྱེན་དང་ནི་མཚུངས་པ་དེ་མ་ཐག་རྐྱེན་གཉིས་ཀ་ལས་ལོགས་སུ་ཡོད་ནི་རེད། དེ་འཕྲོ་དེ་གི་ད་རེས་མཚུངས་པ་དེ་མ་ཐག་རྐྱེན་ནི་དབང་ཤེས་སྐད་ཅིག་སྔ་མ་སྔ་མ་ལ་ཟེར་ནི་རེད་ནི། དེ་ཡང་དེ་གི་ད་ད་རེས་འདི་བདག་རྐྱེན་དབང་པོ་གཟུགས་ཅན་པ་དང་ནི་དམིགས་རྐྱེན་གཟུགས་སྒྲ་ལ་སོགས་པ་ལས་ལོགས་སུ་ཡོད་རེད་ནི། དེ་ཡིན་ན་ཕྱིར་རྒྱུན་ཡོད་པ་ཙམ་དུ་མ་ཟད་རྐྱེན་གསུམ་པོ་ལ་ཡང་ནི་དེ་གི་རྫས་རྒྱུན་ལོགས་སུ་གྱུར་པ་དེ་ལྟ་བུ་དེ་གི་དེ་ཡོད་ནི་རེད་ཟེར། ད་ནི་དེ་གི་རྒྱུན་ཡོད་ལུགས་འོ་དེ་དབང་ཤེས་འདྲ་ཟིག་དེ་ན་རྒྱུན་ཡོད་ལུགས་དེ་དེ་མོ་ཟིག་རེད། དེ་དེའི་ཕྱིར་ན་འདིའི་རིགས་གཏེར་གྱི་འགའ་ཞིག་གི་རིགས་གཏེར་གྱི་དེ་གི་ཚིག་དེ་ནི་སྒྲ་ཇི་བཞིན་པ་ཡིས་ཁྱེར་འོང་ད་ནི་དབང་ད་རེས་འདི་ཡིད་ཀྱི་དབང་པོ་ལ་དེ་གི་རྒྱུན་མེད་གི་ཟེར་ཡི་ད་ནི་དེ་གི་ད་ཡིད་ཀྱི་དབང་པོ་ལ་དེ་གི་ན་དེ་ན་ནི་ཡིད་དབང་ལས་ནི་ཡིད་དབང་མིན་ཟེར་བཞག་ནི་མ་ད་དེ་ཟིག་གི་ཡིད་ཀྱི་དབང་པོ་དེ་ལ་ནི་རྒྱུན་མེད་གི་ཟེར་དེ་རིགས་ཟེར་གྱི་ཟེར་ནི་རེད། ད་ནི་དེ་གི་ཡིད་ཀྱི་དབང་པོ་ལ་རྒྱུན་ཡོད་ནི་རེད་ཟེར། ཡིད་ཀྱི་དབང་པོ་ལ་རྒྱུན་ལོས་ཡོད། ཡིད་ཀྱི་དབང་པོ་ཆོས་ཅན། ཁྱོད་ལ་རྒྱུན་ཡོད་པར་ཐལ། ཡིད་ཀྱི་དབང་པོ་ཞེས་བྱ་བ་དེ་དེ་དབང་ཤེས་ཡིན་པ་གང་ཞིག་དབང་ཤེས་ལ་རྒྱུན་ཡོད་པའི་ཕྱིར་ཏེ། དེ་དག་ད་རེས་ཡིད་ཀྱི་དབང་པོ་ལ་ཡང་རྒྱུན་ཡོད་རེད། དེ་ན་དེ་འདི་ན་ཡིད་མངོན་ལས་ནི་ཡིད་མངོན་ལ་ད་རེས་དེ་རྒྱུན་མེད་ཕྱིར་ན་ཟེར་དུས་ཡིད་མངོན་ལ་རྒྱུན་མེད་ཀྱི་དབང་དུ་བྱས་ནས་མཁས་གྲུབ་རྗེས་གསུངས་པ་ལྟར་དུ་རྒྱུ་ལ་དེ་དེ་རྒྱུན་མེད་ན་འབྲས་བུ་ལ་རྒྱུན་མེད་པའི་ཁྱབ་པ་མེད་གི་ཟེར། འབྲས་བུ་རང་ཉིད་ལ་ནི་དེ་རྒྱུན་ཡོད་མེད་དེ་བཤད་གི་དེའི་དབང་དུ་བྱས་ཡོད་རེད། ད་ནི་ད་དེ་འབྲས་བུ་རང་ལ་ཡང་ནི་དེ་རྒྱུན་ཡོད་ནི་མ་རེད། ད་ནི་འདི་ན་གཙོ་བོ་བཤད་རྒྱུ་དེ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 ་ཙམ་ཡང་དེ་མ་རེད། དེ་དེ་ན་གང་རེད་ཟེར་ནས་ན་ནི་དེ་ད་འདི་ན་ད་རེས་དབང་མངོན་ལ་དེ་ལྟ་བུའི་རྒྱུན་གསུམ་དེ་ཡོད་གི་ན་ཡིད་མངོན་ལ་དེ་ལྟ་བུའི་རྒྱུན་དེ་ཡོད་ནི་མ་རེད། ཡུལ་ངོ་ལ་རྒྱུན་མེད་ལུགས་དེ་ལ་ཡང་ནི་དེ་ཡང་མེད་ལུགས་ལ་རྣམ་གྲངས་ཟིག་དེ་ཡོད་འདྲི། དང་པོ་རྣམ་གྲངས་ཅི་ལྟ་བུ་རེད་ཟེར་ན་འདི་ལ་གཉིས་ཡོད་གི། གཉིས་ཡོད་ཀྱི་འོ་དེ་དང་པོ་ནི། ད་རེས་ཡུལ་སྔོན་གྱི་ནི་དེ་གི་མཚུངས་པ་དེ་མ་ཐག་རྐྱེན་དང་ཡུལ་སྔོན་གྱི་ནི་དེ་གི་བདག་རྐྱེན་གཉིས་ཀ་ནི། རྫས་རྒྱུན་དེ་གི་ཐ་དད་པ་ཡོད་ནི་མ་རེད། གཅིག་མ་གཏོགས་པ་ཡོད་ནི་མ་རེད། གཅིག་དེ་གི་གོ་གཉིས་བཅད་དགོས་ནི་རེད། དེ་གི་གཅིག་པོ་དེ་གི་ནི་དེ་གི་ཉེར་ལེན་གྱི་རྒྱུ་ཡང་གཅིག་པོ་དེ་ཡིན་ནི་རེད། དེ་འཕྲོ་དེ་གི་བདག་རྐྱེན་ཡིན། བདག་རྐྱེན་དབང་པོ་བརྫིས་ན་ཡང་གཅིག་པོ་དེ་ཉིད་ཡིན་ནི་རེད། དེ་གཉིས་རྫས་གཅིག་པ་ཡོད་ནི་མ་རེད། ད་རེས་དབང་པོ་འདྲ་ཟིག་དབང་ཤེས་འདྲ་ཟིག་བསྟེན་ན་དེ་གི་ད་རྐྱེན་གསུམ་པོ་རྫས་ལོགས་སུ་ཡོད་ཁ། ད་ནི་ཡུལ་སྔོན་ལ་དེ་དེ་གི་ད་རེས་རྫས། འདིའི་ཡུལ་སྔོན་གྱི་ནི་རྐྱེན་གསུམ་གྱི་ནང་གི་ནི་བདག་རྐྱེན་དང་ནི་དམིགས་རྐྱེན་གཉིས་ཀ་དེ་གི་རྫས་ཐ་དད་ཡོད་གི། དེ་བཞིན་དུ་ནི་དེ་གི་ད་རེས་ཉེར་ལེན་གྱི་རྒྱུ་དང་ནི་དམིགས་རྐྱེན་གཉིས་ཀ་གི་ད་རེས་ད་རྫས་ཁ་ཁ་ཡོད་འདྲ། དམིགས་རྐྱེན་འདི་རྣམ་པ་ཀུན་ཏུ་ལོགས་སུ་ཡོད་ནི་རེད་མ་གཏོགས་པ། དེ་བས་བདག་རྐྱེན་དང་ནི་དེ་གི་ད་རེས་འདིའི། བདག་རྐྱེན་དང་ནི། དེ་འཕྲོ་ད་རེས་འདིའི་མཚུངས་པ་དེ་མ་ཐག་རྐྱེན་གཉིས་ཀ་ནི་རྫས་གཞན་ཡོད་ནི་མ་རེད། དེ་གཉིས་གཅིག་གི་ལོག་བསྡད་ཀྱི་ཡོད་རེད། དེ་ཡང་ནི་དེ་གི་རྒྱུན་མེད་ཟེར་གྱི་དེ་ནི་དེ་གི་རྒྱུན་ལོགས་སུ་མེད་པ་རེད། རྒྱུན་གཅིག་མ་གཏོགས་པ་ཡོད་ནི་མ་རེད། རྒྱུན་ལོགས་སུ་མེད་པའི་ཕྱིར་ན་རྒྱུན་མེད་པ་དེ་གཅིག་རེད། ད་རུང་དེ་ཙམ་གྱིས་ཡང་ཚད་ནི་མ་རེད། དེའི་རྒྱུན་ལོགས་སུ་མེད་ན་ནི་ཡ་ད་དེ་ཟིག་གི་རྒྱུན་གཅིག་ཡོད་ནི་རེད་ཟེར་ན། གཅིག་ཡོད་ནི་རེད། ད་གཅིག་པོ་དེ་ཡུལ་སྔོན་གྱི་རྒྱུན་མ་རེད། གཅིག་པོ་དེ་དབང་མངོན་གྱི་རྒྱུན་རེད་ཟེར་ནི། ད་ལྟ་ཡ་ཡུལ་སྔོན་གྱི་རྒྱུན་མིན་ནི་དབང་མངོན་གྱི་རྒྱུན་ཡིན་སྐྱིད་པོ་ཆེ་བ་རོ་ཟེར་ན། དེ་དབང་མངོན་གྱི་རྒྱུན་ནི་ཡིན། དེ་འདྲ་དེ་དབང་ཤེས་སྐད་ཅིག་དང་པོ་དེ། ད་རེས་དེ་འདི་ཡུལ་སྔོན་སྐད་ཅིག་གཉིས་པའི་གནས་སྐབས་ན་ནི་དེ་ཡུལ་སྔོན་གྱི་ནི་བདག་རྐྱེན་བྱེད་པའི་ཆ་ནས་དེ་ལ་ནི་དེ་ཡིད་ཀྱི་དབང་པོ་ཟེར་བོ་ནི་རེད། སྐད་ཅིག་གཉིས་པའི་གནས་སྐབས་ན་ནི་དེ་དབང་མངོན་ཡུལ་སྔོན་གྱི་ནི་ཉེར་ལེན་གྱི་རྒྱུ་བྱེད་པའི་ཆ་ནས། དེ་གི་ད་རེས་དེ་ཡུལ་སྔོན་གྱི་ནི་དེ་གི་ཉེར་ལེན་གྱི་རྒྱུ་དང་མཚུངས་པ་དེ་མ་ཐག་པའི་རྐྱེན་ཟེར་བོ་ནི། གང་ལྟར་ཡང་དེ་གཉིས་ཀ་ནི་དེ་གི་དེ་དབང་པོ་དབང་ཤེས་སྐད་ཅིག་མ་དེ་གི་གཅིག་མ་གཏོགས་པ་ཡོད་ནི་མ་རེད། དབང་ཤེས་སྐད་ཅིག་མ་གཅིག་རྫས་གཅིག་གི་ཐོག་ནས་དེ་གི་རྫས་གཅིག་གི་བྱ་བ་གཉིས་བྱེད་དགོས་རེད། དེ་ལྟ་ཡིན་ན་དེ་གི་དེ་གཅིག་པོ་དེ་ཡང་ནི་དབང་ཤེས་རེད་ནི། དེ་གི་དབང་ཤེས་ཡིན་ཟིག་གི་དབང་ཤེས་སྐད་ཅིག་སྔ་མ་དང་དབང་ཤེས་སྐད་ཅིག་གཉིས་པ་ཞིག་དབང་ཤེས་སྐད་ཅིག་དང་པོ་གཉིས་པ་གསུམ་པ་བཞི་པ་དེ་ནི་དཔེར་ན་དབང་ཤེས་སྐད་ཅིག་10་ཐམ་པ་སྐྱེ་ཁ་ཅིག་ད་ནི། དབང་ཤེས་སྐད་ཅིག་10་བོ་དེའི་ནང་གི་དེ་གི་10་བོ་རེ་རེ་ནས་ཀྱང་ནི་དབང་ཤེས་ཀྱི་རྒྱུན་འདྲེན་ནི་མི། དེའི་ནང་གི་ཧ་རབ་ལ་ང་ཁྱེད་རང་ད་ནི་གཞན་བཙན་འཇོག་སྟོན་རྒྱུ་ཟིག་མ། དཔེར་ན་ནི། ཙན་དན་གྱི་ཕྲེང་བ་གཅིག་དང་ནི་མུ་ཏིག་གི་ཕྲེང་བ་གཅིག་དེ་གི་དེ་ཡོད་ཁ་ཅིག་དང་ནི། ཙན་དན་གྱི་ཕྲེང་བའི་ཕྲེང་འབྲུ་བརྒྱད་པོ་ཐམས་ཅད་པོའང་ནི་དེ་གི་དེ་ཙན་དན་གྱི་ཕྲེང་བའི་ཚོགས་པ་རེད་མ་གཏོགས་པ་མུ་ཏིག་གི་ཕྲེང་བའི་ཚོགས་པ་གཏན་ནས་མ་རེད། མུ་ཏིག་གི་དེ་འབྲུ་དེ་གི་ད་རེས་ཕྲེང་བའི་ཚོགས་པ་ན་ཡོད་པའི་ཕྲེང་འབྲུ་བརྒྱད་པོ་རེ་རེ་ནས་ཀྱང་ནི་མུ་ཏིག་གི་ཕྲེང་བའི་ཚོགས་པ་རེད་མ་གཏོགས་པ་དེ་གི་ཚོགས་པ་ཅན་རེད་མ་གཏོགས་པ་དེ་གི་ཙན་དན་གྱི་ཕྲེང་བའི་ཚོགས་པ་མ་རེད་ནི། དཔེ་དེ་བཞིན་དུ་དེ་དབང་ཤེས་ཀྱི་ནི་སྐད་ཅིག་10་བོ་དེ་ཐམས་ཅད་པོ་ནི་དེ་དབང་ཤེས་ཀྱི་ནི་དེ་གི་དེ་ཚོགས་པ་རེད། དབང་ཤེས་ཀྱི་རྒྱུན་རེད་མ་གཏོགས་པ་དེ་ཡིད་ཤེས་ཀྱི་རྒྱུན་མ་རེད། ཡུལ་མངོན་གྱི་རྒྱུན་མ་རེད། དེའི་ཕྱིར་ན་ནི་དེ་གི་དེ་ད་དེ་ཡིན་ཟིག་གི་དེ་གི་རྒྱུན་མེད་ལུགས་དེ་ལ་འདིའི་སྐབས་སུ་ནི། ཡུལ་མངོན་དང་ནི་དབང་ཡུལ་མངོན་གྱི་ནི་དེ་གི་དེ་མ་ཐག་རྐྱེན་དང་ནི་དེ་གི་མཚུངས་པ་དེ་མཚུངས་པ་དེ་མ་ཐག་རྐྱེན་དང་ནི་བདག་རྐྱེན་གཉིས་ཀ་ལ་རྫས་རྒྱུན་ལོགས་སུ་མེད་པ་དེ་རྒྱུ་མཚན་གཅིག་རེད། ལོགས་སུ་མེད་ན་ད་གལ་ཏེ་དེ་གཅིག་ཡོད་ཅག་ན་དྲག་གི། ད་གཅིག་པོ་དེ་ཡང་ནི་ཡུལ་མངོན་གྱི་སྐད་ཅིག་མ་ཟིག་གི་ཐོག་གི་འཇོག་གོ་ནི་རེད། དེ་ཡུལ་མངོན་གྱི་སྐད་ཅིག་མ་ཟིག་གི་ཐོག་གི་བཞག་ནས་བཟུང་སྟེ་ཡུལ་མངོན་གྱི་སྐད་ཅིག་རེ་རེ་ཤིན་ཏུ་དེ་ཡུལ་མངོན་གྱི་རྒྱུན་འདྲེན་མ་རེད། དབང་མངོན་གྱི་སྐད་ཅིག་མ་ཟིག་གི་ཐོག་གི་འཇོག་གོ་ནི་རེད། དེ་ཡིན་ན་དབང་མངོན་སྐད་ཅིག་10་ཡོད་ན་100་ཡོད་ན་ཆི་ཡོད་ན་དེ་རེ་རེ་ནས་ཀྱང་ནི་དབང་མངོན་གྱི་རྒྱུན་འདྲེན་མ་གཏོགས་པ་ནི་དེ་ཡུལ་མངོན་གྱི་རྒྱུན་མ་རེད། དེ་ཟིག་གི་དེ་ཡུལ་མངོན་གྱི་རྒྱུན་མེད་ཟེར་གྱི་དེ་དེ་ལྟ་བུའི་སྒོ་ནས་ཡུལ་མངོན་ལ་རྒྱུན་ལོགས་སུ་མེད་ཟེར་ཁྱེར་འོང་དེ་རིགས་ཟེར་འདྲི། རྒྱུན་ལོགས་སུ་མེད་ཟེར་གྱི་དེ་ལ་ད་རེས་ཀྱི་དེ་རེད། གོ་ལུགས་གཉིས་དེ་འགྲེལ་ལུགས་གཉིས་དགོས་འདྲི། ལོགས་སུ་མེད་ཟེར་གྱི་དེ་གཅིག་ཏུ་ནི་འགྲེལ་ལུགས་དང་པོ་ཅན་པོ་དེ་ནི། ཡུལ་མངོན་གྱི་ནི་དེ་མཚུངས་པ་དེ་མ་ཐག་རྐྱེན་དང་ནི་ཡུལ་མངོན་གྱི་ནི་དེ་ད་རེས་བདག་རྐྱེན་གཉིས་ཀ་རྫས་རྒྱུན་ལོགས་སུ་མེད་པ་དེ་རེད། དེ་འཕྲོ་དེ་ད་རེས་དེ་ཕྱི་མ་ཅན་པོ་འགྲེལ་ལུགས་ཕྱི་མ་ཅན་པོ་དེ་ནི་ཡུལ་མངོན་གྱི་ནི་མཚུངས་པ་དེ་མ་ཐག་རྐྱེན་དང་ཡུལ་མངོན་གྱི་བདག་རྐྱེན་གཉིས་ཀ་ཡང་ནི་དེ་དབང་མངོན་ཡིན་ནི་རེད་ནི་མ། དབང་མངོན་ལ་མ་ལྟོས་པའི་ཡུལ་མངོན་ལ་ནི་དེ་རྫས་རྒྱུན་ལོགས་སུ་གྱུར་པ་ཟིག་དེ་དེ་འཇོག་གི་རྩ་བ་ནས་ཡོད་ནི་མ་རེད་ནི། དེའི་ཕྱིར་ན་ནི་དེ་ད་རེས་དེ་འདི་དབང་པོ་ལོགས་སུ་གྱུར་པ་འདི་རྒྱུན་མེད་ཟེར་གྱི་དེ་དེ་མོ་ཟིག་ག་ཟེར་ནི་རེད་ཟེར། དེ་གོ་རིམ་པས་དེ་ལྟར་དུ་གསུངས་འདྲི། བླ་མ་མི་ཕམ་ཚང་གི་འགྲེལ་བའི་ནང་ན་ད་ནི་དེ་དེ་དབང་པོ་ལ་ནི་དེ་དེ་རྒྱུན་ནི་ད་རེས་ཡུལ་མངོན་ལ་ནི་དེ་དབང་པོ་དེ་ཡིད་ཀྱི་དབང་པོ་དེ་རྒྱུན་ལོགས་སུ་གྱུར་པ་མེད་ཟེར་ཡི་ད་ནི་དེ་རྣམ་འགྲེལ་གྱི་འགྲེལ་བའི་ནང་ན་གསུངས་པ་གི་ནི་ལོགས་སུ་ཞེས་པའི་དེ་ལོགས་སུ་ཟེར་གྱི་དེ་ལ་དོན་ཤིན་ཏུ་ནས་ཀྱང་ཆེན་པོ་གོ་རྒྱུ་ཡོད་འདྲི། གོ་རིམ་པས་གསུངས་པ་དེ་དང་གཉིས་ཀ་གཅིག་པ་རེད། ད་དེ་ཆོས་ཀྱི་གྲགས་པའི་དགོངས་པ་ཡིན་ནི་རེད་ཟེར་ནི། དེ་ཆོས་ཀྱི་གྲགས་པའི་དགོངས་པ་ལ་འགྲོ་འདྲི། ཆི་རིགས་འགྲོ་ནི་རེད་ཟེར་ནི་ན། རྣམ་ངེས་ཀྱི་ནང་ན་དབང་ཤེས་དེ་མ་ཐག་པ་ལས་བྱུང་ཞིང་དེ་དོན་དེ་མ་ཐག་འཛིན་པར་བྱེད་པ་ཡིད་ཀྱང་ངོ་གསུངས་འདྲི། རྣམ་ངེས་ཀྱི་ནང་ན་དབང་ཤེས་དེ་མ་ཐག་པ་ལས་བྱུང་ཞིང་ཟེར་དུས་དེ་ད་རེས་འདི་ཡུལ་མངོན་ཟེར་གྱི་ནི་དེ་རྒྱུན་དུ་གང་རེད་ཟེར་དུས་དེ། ཡུལ་མངོན་གྱི་ནི་དེ་རྒྱུན་དུ་ནི། ད་ ད་དེ་དབང་ཤེས་དེ་འདྲ་དེ་དེ་མ་ཐག་པ་ལས་དེ་བྱུང་འོང་ནི་རེད། དེ་ཡིན་ན་ཡིད་མངོན་སྐད་ཅིག་སྔ་མ་ལས་ཡིད་མངོན་སྐད་ཅིག་ཕྱི་མ་དེ་ད་འབྱུང་གི་མེད་ནི་རེད་དེ། འབྱུང་གི་མེད་ནི་རེད། འོ་ན་གང་ལས་འབྱུང་ག་གི་ཟེར་ན། དེ་རྣམ་ངེས་ཀྱི་ནང་ན་དངོས་སུ་གསལ་ཁ་དང་བཅས་པའི་སྒོ་ནས་ནི་དེ་དབང་ཤེས་དེ་མ་ཐག་པ་ལས་བྱུང་ཞིང་ཟེར་བ་དེ་དེ་ད་ཡིད་མངོན་དེ་རེད། ཡིད་མངོན་དེ་དེ་ཡིད་མངོན་སྐད་ཅིག་སྔ་མ་ལས་བྱུང་ནི་ཡིན་ན་ཡིད་མངོན་དེ་མ་ཐག་པ་ལས་བྱུང་།